འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བཅས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་བྱམས་པ་རེ་ཙི་ཀུ་ར་ལབ་ཀྱི་ཡོད། ང་དེ་མི་ནི་སོ་ཊ་ས་གནས་ལ་འདུག་སེ་བྱས་ནས་བརྙན་ཐུང་བཟོ་གི་ཡོད་ཟེར་ནས་ཞུ་ཡས་ཡིན། ཡང་ལྷན་རྒྱས་རྣམ་པ་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་མཁན་ཐེངས་མ་དང་པོ་ཡིན་པ་ཡིན་ན། ང་རང་གི་བརྙན་ཐུང་གི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་རིག་གཞུང་། བོད་པའི་གི་ངོ་བོ་རྒྱབ་སྐྱོར་གནང་ཡ་གི་ཐོག་ལ་བཟོ་གི་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་ང་རང་གི་བརྙན་ཐུང་གི་ཊའི་ཊལ་ལབ་པ་མིང་གཙོ་བོ་དེ་ང་སུ་རེད་ཟེར་ནས་ཞུ་ཡོད་རེད། ཨ་ནི་འདི་བཟོ་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་ད་བོད་རིགས་སྤུན་ཟླ་མང་པོ་ཅིག་སྐྱབས་བཅོལ་ལུང་པ་ལ་ད་ཨ་རི་ལུང་པ་ལ་ད་ཨ་ནི་ཊོ་རོན་ཊོ་དང་ཁེ་ན་ཌ་དང་ཡུ་རོབ་དང་པེ་རིས་དང་རྒྱ་གར་དང་ག་བ་ག་ས་ལ་ཁ་འཐོར་བསྡད་ཡོད་རེད་བ། འདི་སོང་ཙང་ང་རང་ཚོ་ང་ཚོ་ང་སུ་རེད་ལབ་དུས་སྒང་པོ་ང་རང་ཚོ་བོད་པ་ཅིག་ཡིན་པ་དྲན་པ་མ་བརྗེད་པ་དང་སོ་སོ་བོད་སྐད་རྒྱབ་ཡ། ཕྲུ་གུ་ལ་བོད་སྐད་རྒྱབ་ཡ། ཨ་ནི་གཟའ་སྤེན་པ་ཨ་ནི་བཟང་སྤྱོད་སློབ་གྲྭ་བཏང་ཡ་རེད་བ། ཨ་ནི་ཨ་རི་ལུང་པ་ལ་རེད་བ། འོ་དེ་ཚོ་ཅིག་གལ་ཆེན་པོ་ག་ག་ཟེ་ཡིན་མེད་ཅིག་བརྙན་ཐུང་བཟོ་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན་རེད་བ། ད་དེ་རིང་གི་བརྙན་ཐུང་འདི་ལེའུ་10་པ་ཆགས་ཀྱི་འདུག་རེད་བ། འདི་གི་སྔོན་ལ་ལེའུ་དགུ་པ་འདི་པཱར་ཊི་དགུ་པ་འདི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ཡོད་རེད། ཧང་དེ་ཡིན་ན་ཡང་སྐུ་ལས་སྐྱོན་གྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ཞེ་ས་མ་ཞུ་བ་ཡིན་ན་རེད་བ། ད་ངའི་ལོ་ཕྱི་ཟླ་3་པ་ཏ་རིག་11་ལ་རྒྱལ་བ་རིན་པོ་ཆེ་གིས་ད་ཕྱག་དེབ་ཅིག་བྲིས་གནང་ཡོད་རེད། འདི་Voice for Voiceless རེད་བ། གཙོ་བོ་འདི་ད་བོད་ནང་ལོགས་ལ་དཀའ་ངལ་ག་ག་ཞིག་ཡོད་མེད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲས་ཅིག་ཕེབས་པ་ཡིན་ན་ཡང་ཧང་དེ་སྐུ་ལས་སྐྱོན་གྱི་ཡོད་བ། གཙོ་བོ་འདི་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་དཀའ་ངལ་གྱི་འཛམ་གླིང་ལ་འདུག་སེ་བྱས་ནས་གོ་རྟོགས་སྤེལ་ཡ་ཆེད་རེད་བ། གཉིས་པ་འདི་སྐྱབས་བཅོལ་ལུང་པ་ནང་ལོགས་བོད་རིགས་སྤུན་ཟླ་རྣམ་པ་ཚོ་གཅིག་རང་དབང་ལུང་པ་ལ་གཅིག་སོ་སོ་ལྷོད་ལྷོད་བྱས་ནས་བསྡད་མ་བདེ་བ་བྱས་ལས་ཀ་དང་དེ་འདྲས་ཀྱང་སྐོར་ལ་མགོ་འཁོར་མ་བདེ་བ་བྱས་འདི་དང་ཆབས་ཅིག་མཉམ་དུ་ལ་ང་རང་ཚོ་སྦྱིན་པ་ག་ལ་ལས་འགན་ཡོད་པ་དང་འགན་ལེན་ཡོད་པ་དང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པ་ཡིན་ན་ཡང་ཧང་དེ་སྐུ་ལས་སྐྱོན་གྱི་ཡོད་པ། ང་ཚོ་ཡིན་ན་ཡིན་དང་ཡིན་ཟེར་ལབ་ནས་ཨ་ནི་ཅིག་སོ་སོ་ཕྲུ་གུ་ལ་བོད་སྐད་རྒྱབ་ཡ། བོད་པའི་རྩ་དོན་དག་ལ་ལམ་སྟོན་སྟོན་ཡ། ཨ་ནི་སྤྱི་མཐུན་ཚོགས་པ་དང་ཨ་ནི་དབུ་མའི་ལམ་ཚོགས་པ་དང་གཞོན་ནུ་ཚོགས་པ་དང་ཚོགས་པ་བུད་མེད་ཚོགས་པ་ཚོགས་པ་མང་པོ་ཞིག་ཡོད་རེད་བ། དེ་ཚོ་རྣམ་པ་མཉམ་ཞུགས་བྱས་བྱས་ཨ་ནི་ཅིག་བོད་པའི་རྩ་དོན་དོན་དག་ལ་ལམ་སྟོན་སྟོན་ཡ་དེ་ང་ཚོ་གི་འགན་ལེན་དང་ལས་འགན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། འདི་སྔོན་གྱི་བརྙན་ཐུང་ལེའུ་དགུ་པ་ཆ་ལྷན་རྒྱས་རྣམ་པ་ཚོ་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ང་རང་བརྙན་ཐུང་འདི་གི་སྔོན་ལ་ཡོད་ཟེར་ནས་ཞུ་ཡས་ཡིན་རེད་བ། ད་དེ་རིང་གི་བརྙན་ཐུང་10་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་དེ་རིང་གི་བརྙན་ཐུང་འདི་ག་རེ་ཞུ་བ་ཡིན་ན། བོད་པའི་གི་ད་ཕྱི་ཟླ་2་པའི་ཏ་རིག་1་རེད་བ། ང་རང་ཚོ་གི་པི་རི་ལི་མི་ནེ་རི་རེད་བ། ང་ཚོ་གི་ད་སྔོན་འགྲོ་གི་ད་པཱར་ཊི་དང་པོ་རེད་བ། ལམ་ཁ་དང་པོ་དེ་འོས་ཤོག་བླུག་ཡས་དེ་ཆགས་བསྡད་ཡོད་རེད་བ། འདི་སོང་ཙང་ད་འོས་ཤོག་བླུག་ཡས་ཀྱི་དུས་ཚོད་དེ་ལ་ཨ་ནི་ག་ག་གི་འོས་ཤོག་བླུག་ཡས་གལ་ཆེན་པོ་ཡིན་མེད་རེད་བ། འོ་འདི་སྐོར་ལ་ཁྱུག་ཅིག་བཀའ་མོལ་གནང་ན་བསམ་སོང་རེད་བ། འདི་དང་མཉམ་དུ་ལ་ད་འོས་ཤོག་བླུག་ཡས་ཀྱི་ཐོག་ལ་ཨ་ནི་ཅིག་ང་རང་ཚོ་ད་རྒྱུ་དང་རྐྱེན་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། ཡིན་ན་ཡང་དེ་རིང་བརྙན་ཐུང་ནང་ལ་ད་ང་སུ་འོས་ཤོག་བླུག་གི་ཡིན་པས་འོས་ཤོག་སུ་ལ་བླུག་གི་མ་རེད། སུ་ཡག་ག་རེད། སུ་སྡུག་ག་རེད། དེ་འདྲ་ཁྱོན་ནས་བཀའ་མོལ་གནང་གི་མེད་ཟེར་ནས་ཞུ་ཡ་ཡིན་རེད་བ། འདི་ངེད་ཀྱི་དོ་སྣང་དཔེ་བྱུང་སོང་། སྤྱིར་བཏང་གི་འོས་ཤོག་བླུག་ཡའི་ནང་ལོགས་ལ་ད་མི་ཚང་མའི་གི་ཁམས་དང་ནུས་པ་ལོགས་ཀ་ལོགས་ཀ་ཡོད་རེད་བ། འདི་སོང་ཙང་འདི་ལས་དཔའ་བའི་མི་མང་རྣམ་པ་ཚོ་གི་འོས་ཤོག་བླུག་གི་རེད་བ། ཨ་ནི་ང་ཡིན་ན་ཡང་དེ་འདྲ་ཅིག་བཀའ་མོལ་གནང་ཡ་གི་ཅིག་ག་ལབ་དགོས་རེད། ད་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། འདི་དང་ཆབས་ཅིག་ང་ཚོ་འོས་ཤོག་བླུག་དུས་ད་འོས་ཤོག་བླུག་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། ད་སྔོན་འགྲོ་བླུག་ཡ་དང་པོ་དེ་པི་རི་ལི་མི་ནེ་རི་རེད་བ། ད་དེ་སྐད་ཆ་གི་དེ་ལ་ཐུང་མི་འདུག་པི་རི་ལི་མི་ནེ་རི་ལ་སྤྱི་ཟླ་2་པའི་ཏ་རིག་1་གཟའ་ཉི་མ་དེ་གཟའ་ཉི་མ་ཆགས་ཀྱི་འདུག་རེད་བ། གཉིས་པ་འདི་ད་འོས་ཤོག་བླུག་པའི་མཐའ་མ་ཅིག་ཡོད་རེད་བ། མཐའ་མའི་གི་དུས་ཚོད་འདི་སྤྱི་ཟླ་4་པ་ཏ་རིག་26་ཆགས་ཀྱི་འདུག་རེད་བ། འདི་འོས་ཤོག་བླུག་པའི་འདི་ད་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་ལ་འོས་ཤོག་ཡོད་འདི་ཅིག་བླུག་ཡས་རེད་ཤག་ཟེར་ནས་ཞུ་ཡས་ཡིན་རེད་བ། དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། དང་པོ་འདི་ལ་འོས་ཤོག་བླུག་ཡས་འདི་ག་ག་ཚོད་གལ་ཆེན་པོ་ཡིན་མེད། ང་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད་ཡ་རེད་བ། ག་ག་ཚོད་གལ་ཆེན་པོ་ཡིན་མེད། ཁྱུག་ཅིག་ཞུ་ཡས་ཡིན། གསུམ་པ་འདི་ལ་ཨ་ནི་ང་ཚོ་མི་མང་རྣམ་པ་ཚོ་ད་ཧ་ད་དུས་ཚོད་ལ་ཨ་ནི་ བཀའ་མོལ་གནང་དུས་སྒང་པོ་ང་ཚོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་རེད་བ། དེ་ག་རེ་ཞུ་བ་ཡིན་ན། ད་ད་ལྟ་དུས་ཚོད་ལ་ད་མི་མང་པོ་ཅིག་སོ་སོ་གི་ད་ཅིག་ག་ལབ་དགོས་རེད། མི་དགའ་ས་དང་ཁམས་དང་ནུས་པ་མཐུན་ས་དང་བོད་པའི་སྤྱི་ཚོགས་ལ་ག་རེ་ག་རེ་སོ་སོ་ཕན་ཐོགས་ཡོད་མེད་འོས་ཤོག་བླུག་ཡས་ཀྱི་འདོད་པ་ཡོད་རེད་བ། ཕྱོགས་གཉིས་པ་ཅིག་ལ་ཡང་ངེད་ཀྱི་དོ་སྣང་མང་པོ་ག་རེ་བྱུང་ཟེར་བ་ཡིན་ན། ཅིག་སྤྱི་འཐུས་རྣམ་པ་ལངས་མཁན་གཞན་པ་དང་ཡང་སྲིད་སྐྱོང་ལངས་མཁན་གཞན་པ་ལ་ཡང་ཅིག་སྐྱོན་བརྗོད་བྱེད་མཁན་དང་ཅིག་དེ་འདྲས་ཅིག་མང་པོ་ཅིག་ངས་མཐོང་། དེའི་སྐོར་ལ་ཁྱུག་ཅིག་བཀའ་མོལ་གནང་ན་བསམ་སོང་བ། ལགས་སོ། ད་དང་པོ་དེ་ལ་ཨ་ནི་འོས་ཤོག་བླུག་ཡས་ག་ཅི་ནས་གལ་ཆེན་པོ་རེད་ཟེར་བ། དང་པོ་དེ་ཆ་དེ་ཤར་བ། འོས་ཤོག་བླུག་ཡས་དང་ཨ་ནི་བོད་ཆབ་སྲིད་ལ་དོ་སྣང་བྱེད་ག་ཅི་ནས་གལ་ཆེན་པོ་རེད་ཟེར་བ། དང་པོ་དེ་ལ་ད་ང་སུ་རེད་ལབ་དུས་སྒང་པོ་ང་ཚོ་བོད་པ་ཆགས་ཀྱི་ཡོད་རེད་བ། བོད་པ་ཆགས་དུས་སྒང་པོ་ཨ་ནི་ང་ཚོ་འོས་ཤོག་བླུག་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ང་རང་ཚོ་ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དང་གོ་སྐབས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་དང་ཆབས་ཅིག་འོས་ཤོག་བླུག་མཁན་སུ་ལངས་པ་ཡིན་ན་ཡང་བོད་གཞུང་གི་ནང་ལོགས་ད་སྤྱི་འཐུས་དང་སྲིད་སྐྱོང་ཅིག་ཆགས་ཀྱི་ཡོད་རེད། ཆགས་པ་ནང་བཞིན་གྱི་ད་ཁོ་རང་ཚོ་གི་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་གཞིས་ཆགས་ལ་ཨ་ནི་དཀའ་ངལ་ག་རེ་ག་རེ་ཡོད་མེད། ག་རེ་ག་རེ་རོགས་རམ་གནང་དགོས་ཡོད་མེད་རེད་བ། འདི་དང་ཆབས་ཅིག་ཨ་ནི་ཨ་རི་ལུང་པ་ནང་ལོགས་ལ་ད་བོད་པའི་གི་གཞིས་ཆགས་ད་ཡོད་མ་རེད་དེ། ཡིན་ན་ཡང་སྤྱི་མཐུན་ཚོགས་པ་ག་བ་ག་ས་ལ་ཡོད་རེད་བ། ཁོ་རང་ཚོ་རྣམ་པ་ལ་ག་རེ་ག་རེ་རོགས་རམ་གནང་དགོས་ཡོད་མེད། འདི་དང་ཆབས་ཅིག་ཁེ་ན་ཌ། ཡུ་རོབ་ད་པེ་རིས་ག་བ་ཡིན་ན་ཡོད་རེད་བ། འོ་དེ་ཚོ་ལ་ཨ་ནི་ག་རེ་ག་རེ་རོགས་རམ་གནང་དགོས་ཡོད་མེད་དེ་འདྲས་ཅིག་ལས་འགུལ་སྤེལ་གྱི་ཡོད་རེད་བ། འདི་དང་ཆབས་ཅིག་ཨ་ནི་བོད་ནང་ལོགས་ལ་ད་ཆབ་སྲིད་ཀྱི་ཐོག་ནས་ད་དཀའ་ངལ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་རྣམ་པ་སུ་ཡིན་ན་ཡང་ད་ཅིག་འཛམ་གླིང་སྤྱི་ཡོངས་ཆེད་ལ་ཕེབས་བྱས་ཨ་ནི་བོད་ནང་ལ་དཀའ་ངལ་ག་རེ་ཡོད་མེད་དེ་ཅིག་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་གསལ་བཤད་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གི་ལས་འགན་དང་འགན་ལེན་ཆགས་བསྡད་ཡོད་རེད། འདི་སོང་ཙང་སྲིད་སྐྱོང་སུ་ལངས་པ་ཡིན་ན་ཡང་སྤྱི་འཐུས་སུ་ལངས་པ་ཡིན་ན་ཡང་ཁོ་རང་ཚོ་ལ་ཨ་ནི་ཅིག་བཀའ་མོལ་གནང་སྟངས་དང་ཨ་ནི་ཅིག་སྐད་ཆ་ཉན་སྟངས་དང་ཨ་ནི་ཅིག་རྒྱལ་རབས་དང་ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་རེ་ག་རེ་ཡོད་མེད་དེ་ཚོ་སྐོར་ལ་ཨ་ནི་ཧ་གོ་ཡ་དང་ཨ་ནི་འཛམ་གླིང་སྤྱི་ཡོངས་ལ་འགྲེལ་བཤད་གནང་ཡ་ཚོ་དང་ཨ་ནི་དཔེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་ཅིག་དང་པོ་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། ད་གཉིས་པ་འདི་ལ་ད་གིན་སྔར་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་དེ་ད་ཆབ་སྲིད་རེད་བ། དགོངས་དག་གཉིས་པ་འདི་ལ་ད་ཆབ་སྲིད་སྐོར་ལ་ཨ་ནི་དོ་སྣང་བྱེད་ག་ཅི་ནས་གལ་ཆེན་པོ་ཡིན་མིན་རེད་བ། ཆབ་སྲིད་སྐོར་ལ་དོ་སྣང་བྱེད་ག་ཅི་ནས་གལ་ཆེན་པོ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་ད་སྐྱབས་བཅོལ་ལུང་པ་ང་ཡིན་ན་ད་མི་ནི་སོ་ཊ་ལུང་པ་ལ་འདུག་སེ་ནས་བསྡད་དེ་ཡོད་རེད་བ། ད་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ཨ་ནི་བོད་གཞུང་གི་ཐུགས་རྗེ་བཀའ་དྲིན་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ད་མི་ནི་སོ་ཊ་ལུང་པ་ལ་འདུག་སེ་བསྡད་དུས་སྒང་པོ་ཊི་ཝི་ཅིག་ལྟ་བ་ཡིན་ན་རེད། གསར་འགྱུར་ག་རེ་ཉན་པ་ཡིན་ན་གོ་བ་ཡིན་ན་རེད། ཚང་མ་ཨ་རི་ལུང་པའི་གི་ནིའུ་སི་དང་ད་ཕྱི་ལོགས་ལུང་པ་གི་ད་ནིའུ་སི་ཏིས་ཏིས་གོ་གི་ཡོད་རེད་བ། ཡིན་ན་ཡང་བོད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ག་རེ་ག་རེ་ཆགས་ཀྱི་ཡོད་མེད་ཞེ་དྲག་གོ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཞུ་བ་ཡིན་ན། རྒྱ་མི་གཞུང་གིས་ད་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རེད་བ། Human Rights རེད་བ། ཨ་ནི་Freedom of Media རེད་བ། གསར་འགྱུར་གྱི་ཐོབ་ཐང་དེ་མེད་པ་བཟོས་ཚར་རེད། དེ་སོང་ཙང་ཨ་ནི་ང་ཚོ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཉིན་རེ་ཉིན་རེ་ལ་བདུན་ཕྲག་གཅིག་ལ་ཡིན་བྱུང་ན་ཉིན་རེ་ཉིན་རེ་ལ་རེད་བ། སྐར་མ་5 སྐར་མ་20 སྐར་མ་20ཚོད་ཕྱེད་ཀ་ཨ་ནི་ཅིག་སྤྱི་འཐུས་དམ་པ་དང་སྲིད་སྐྱོང་རྣམ་པ་སུ་ཡིན་ན་ཡང་དེ་གི་བཀའ་སློབ་ཉན་གྱི་ཡོད་རེད་བ། ཉན་ཡའི་རྒྱུ་མཚན་ད་བོད་ནང་ལོགས་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད། ང་ཚོ་ད་ཅིག་འཛམ་གླིང་ཕྱི་ལོགས་ལ་ཕེབས་དུས་སྒང་པོ་ག་རེ་ག་རེ་བཀའ་མོལ་གནང་གི་ཡོད་མེད་དེ་ཚང་མ་ང་རང་ཉན་གྱི་ཡོད། དེ་ཚོ་ཉན་དུས་སྒང་པོ་སོ་སོ་སློབ་སྦྱོང་ཞེ་པོ་ཅིག་རག་གི་འདུག་རེད་བ། དཔེར་ན་ཆ་བཞག་ན་རྒྱ་མིའི་གཞུང་གིས་ད་སྔོན་མ་བོད་ལུང་པ་ཟ་ཡ་དང་འཕྲོག་ཡ་རྒྱུ་མཚན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་བ། གཙོ་བོ་འདི་ད་བོད་ནང་ལོགས་ལ་ད་འདི་minerals ལབ་ཀྱི་འདུག་བ། ད་འདི་རིའི་ནང་ལོགས་ལ་རྡོ་ཆུང་ཆུང་ཚོ་ཨ་ནི་ནང་ལོགས་ལ་ད་དེ་གི་རྡོ་འདི་གི་ད་chips བཟོ་གི་འདུག་དཔེར་ན་cell phone chips དང་མོ་ཊ་ད་མོ་ཊ་བཟོ་ཡས་ཀྱི་engine འདི་ནང་ལ་chips བླུག་ཡས་དེ་ཚོ་རིའི་ནང་ལོགས་ནས་སླེབས་ཀྱི་འདུག་བ། འདི་སླེབས་ཡས་འདི་རྡོ་འདི་བོད་ནས་སླེབས་ཀྱི་ཡོད་རེད་བ། འོ་འདི་ཅིག་ཧ་གོ་ཡས་དེ་cell phone battery ག་རེ་འདི་ནས་བཟོ་གི་འདུག་བ། Lithium battery ལབ་དགོས་རེད་བ། དེ་འདྲའི་འདྲ་བོ་ད་ཨ་ནི་བོད་ནང་ལོགས་ལ་ད་ཆུ་མང་པོ་ཡོད་པ་དང་ད་ཆུ་དེ་ཚོ་ རྒྱ་མི་གཞུང་གིས་ཝ་ཊར་ཌེམ་མང་པོ་རྒྱག་གི་ཡོད་ད། ལམ་ཁ་ཆུ་མང་པོ་བཀག་གི་ཡོད་ད། འདི་འདྲའི་གི་གནས་སྟངས་མང་པོ་ཅིག་གསར་པ་ཅིག་བཤད་གནང་གི་འདུག་འདི་དང་ཆབས་ཅིག་ད་བོད་ནང་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་བ་རེད། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས་པ་རེད། གཙོ་བོ་དེ་བོད་པའི་སྐད་དང་བོད་པའི་ཆོས་བོད་པའི་རིག་གཞུང་ངོ་བོ་རྩ་མེད་བཏང་ཡ་གི་དེ་འདྲ་ཅིག་རྒྱ་མིའི་གཞུང་གིས་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ང་ཚོ་ག་ཅི་ནས་གོ་གི་ཡོད་མ་རེད་ཞུ་བ་ཡིན་ན། ང་ཚོ་ཨ་རི་ལུང་པ་དེ་ངའི་དང་རྒྱ་གར་ལུང་པ་དེ་ངའི་རྣམ་པ་ཚོ། ད་རྒྱ་གར་ལུང་པ་ད་ང་ཧ་གོ་མ་སོང་། དེ་ནས་ང་རང་འདི་མི་ནི་སོ་ཊ་ཨ་རི་ལུང་པའི་གི་ཐོག་ནས་བཤད་ཀྱི་ཡོད། ཨ་རི་ལུང་པ་འདི་ཚོ་གསར་འགྱུར་ག་ཅི་ནས་གོ་ཡ་ཡོད་མ་རེད་ཟེར་བ་ཡིན་ན། དཔེར་ན་ཕལ་ཆེར་རྒྱ་གར་ལ་ཡང་གོ་ཡ་ཡོད་མ་རེད། ད་རྒྱ་གར་ནིའུ་སི་བྲིས་པ་ཡིན་ན། གཙོ་བོ་དེ་སྔར་དུ་ཞུ་བ་ནང་བཞིན་རེད། བོད་ནང་ལོགས་ལ་ད་ལྟ་དེ་ག་རེ་གསར་འགྱུར་གྱི་ཐོབ་ཐང་དེ་ཡོད་མ་རེད། དེ་སོང་ཙང་ཨ་ནི་དེ་གསར་འགྱུར་བོད་ནང་ལ་ག་རེ་ག་རེ་བྱུང་གི་ཡོད་མེད་དེ་ཚོ་སྲིད་སྐྱོང་ལགས་དང་ཨ་ནི་བོད་གཞུང་ལ་དེ་འདྲས་ཅིག་བོད་ནས་ད་འདུག་སེ་བྱས་ནས་ག་ལབ་དགོས་རེད། ད་ཅིག་ལན་སྤྲད་མཁན་དེ་འདྲ་བྱུང་གི་ཡོད་རེད་བ། བྱུང་གི་ཡོད་ཙང་ཨ་ནི་སྲིད་སྐྱོང་རྣམ་པ་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་རྒྱ་མི་འཛམ་གླིང་སྤྱི་ཡོངས་ལ་ཕེབས་བྱས་ཨ་ནི་དེ་འདྲ་དེ་འདྲ་བྱས་ད་བོད་ནང་ལ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ད་རྒྱ་མི་གིས་ང་ཚོ་སྔོན་མ་བོད་རང་བཙན་རང་དབང་ཤོར་རེད་ཤོར་སྟངས་ཀྱི་ཉམས་མྱོང་ཅིག་བསགས་ཡོད་རེད་བ། འདི་ཨ་ནི་སྲིད་སྐྱོང་རྣམ་པ་དང་སྤྱི་འཐུས་རྣམ་པ་ཚོ་འཛམ་གླིང་སྤྱི་ཡོངས་ལ་འདུག་སེ་བྱས་ནས་ད་ག་ལབ་དགོས་རེད། གོ་རྟོགས་སྤེལ་གྱི་ཡོད་རེད་བ། འདི་དང་ཆབས་ཅིག་བོད་འདི་ད་འཛམ་གླིང་གི་roof of the world ལབ་ཀྱི་འདུག་འཛམ་གླིང་གི་ད་ནང་ལོགས་ནས་ཅིག་ལུང་པའི་མཐོ་ས་མཐོ་ས་ཚོ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ཨ་ནི་བོད་ནང་ལོགས་ལ་ད་རྒྱ་མིའི་དམག་མི་རྒྱ་མིའི་གཞུང་གིས་ད་ཤིང་ནགས་མང་པོ་ཞེ་པོ་ཅིག་བཅད་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་ད་བོད་ནང་ལོགས་གནམ་གཤིས་ཡང་འགྱུར་བ་འགྲོ་གི་ཡོད་རེད། བོད་ནང་ལོགས་གནམ་གཤིས་ག་འདྲ་འགྱུར་བ་འགྲོ་བ་ཡིན་ན་འཛམ་གླིང་སྤྱི་ཡོངས་ཀྱི་ཚང་མ་ལ་འགྱུར་བ་འགྲོ་གི་ཡོད་བ། དེ་འདྲས་ཅིག་ཡར་མར་ད་སྲིད་སྐྱོང་རྣམ་པ་ཚོ་གིས་བཀའ་མོལ་གནང་གི་འདུག་བ། འོ་དེ་འདྲས་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། དེ་སོང་ཙང་ད་བོད་ད་སྔར་དུ་ཞུ་བ་ནང་བཞིན་རེད། ཆབ་སྲིད་ལ་དོ་སྣང་བྱེད་དུས་མགོན་པོ། ཨ་ནི་སྤྱིར་བཏང་གི་ད་ང་སུ་ཡིན་ན་ཡང་སྤྱི་འཐུས་སུ་ཡིན་ན་རེད། སྲིད་སྐྱོང་སུ་ལངས་པ་ཡིན་ན་ཡང་ཚང་མས་ཀྱི་བཀའ་མོལ་ཉན་གྱི་ཡོད་བ། བཀའ་མོལ་ཉན་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དང་སྒྲུབ་པའི་གི་ག་རེ་ག་རེ་ཐོན་གྱི་འདུག་རེད་བ། བོད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་བྱུང་འདི་ག་རེ་ག་རེ་ཐོན་གྱི་འདུག་འདི་ང་ག་དུས་ཡིན་ན་ཡང་ཅིག་བཀའ་མོལ་གནང་དུས་མགོན་པོ་ཉན་བྱས་ང་རང་འདུག་བྱས་ནས་ཀླད་པ་ནང་ལ་འཁྱེར་ལེ་ཡོད། ཀླད་པ་ནང་འཁྱེར་ལེ་བྱས་ང་རང་ག་རེ་བྱེད་ཡོད་འདུག་རེད་བ། ཨོ་ད་བོད་ནང་ལོགས་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་ཤག་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས་ཤག་ལབ་དུས་ཨོ་ད་ང་རང་ནང་ལ་སྤུ་གུ་ལོ་7བུ་མོ་ཅིག་ཡོད། ཟླ་བ་19ལོ་2བུ་མོ་ཅིག་ཡོད་རེད་བ། ད་ཁོང་ཚོ་ལ་བོད་སྐད་རྒྱབ་ཡ་ཉི་མ་རྟག་པར་ག་ག་གལ་ཆེན་པོ་ཡིན་མེད་སོ་སོ་གི་དེ་འདི་གི་ད་སྲིད་སྐྱོང་ད་སྤྱི་འཐུས་སུ་ཡིན་ན་ཡང་འདི་གི་བཀའ་མོལ་གནང་རྒྱུ་དེ་སོ་སོའི་ཀླད་པ་ནང་ལོགས་འདི་འདྲས་ཅིག་སློབ་སྦྱོང་ཅིག་རག་ལས་ཀྱི་འདུག་བ། འདི་སོ་སོ་གི་བྱེད་ཡ་འདུག་བ། སྤུངས་ཡ་འདུག་བ། ནུས་པ་སྤུངས་ཡ་འདུག་བ། འོ་དེ་འདྲས་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། འོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། གང་ཡིན་ཟེར་ན་ཡང་ལོ་གཞོན་པ་ཁ་ཤས་ཅིག་ད་ཁ་ཤས་ཅིག་ནི་ཧ་གོ་མ་སོང་། དེ་ནས་ཡང་ད་ལོ་གཞོན་པ་ཡང་མང་པོ་ཅིག་ཕལ་ཆེར་ཡང་ཅིག་ཆབ་སྲིད་སྐོར་ལ་འདུག་གམ། ཨོ་ད་འདི་ཆོ་མི་འདུག་ད་ཅིག་དོ་སྣང་མ་བྱེད་མཁན་མང་པོ་ཞེ་པོ་ཅིག་ཨ་རི་ལུང་པ་ན་ཡོད་བ། ཡང་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། གསལ་པོ་རེད་ཤག་རེད་བ། གང་ཡིན་ཟེར་བ་ཡིན་ན། ཨ་རི་ལུང་པ་ནང་ལོགས་ལ་ད་ལྷན་རྒྱས་རྣམ་པ་ཚོ་མང་པོ་ཅིག་མཁྱེན་གསལ་པ་རེད་རེད་བ། སྲིད་སྐྱོང་ལགས་ཀྱིས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ཡང་ཡང་གསུང་གི་ཡོད་རེད། ད་ང་ཚོ་སྐྱབས་བཅོལ་ལུང་པ་ནང་ལོགས་ད་བོད་པའི་ཕྲུ་གུ་མང་པོ་ཅིག་ཨིན་ཇི་རང་རྒྱག་བྱས་བོད་སྐད་དེ་བརླག་འགྲོ་གི་ཡོད་རེད་བ། དེ་གལ་སྲིད་ཕ་མ་རྣམ་པ་ཚོ་ཆབ་སྲིད་ལ་དོ་སྣང་བྱེད་པ་ཡིན་ན་རེད་བ། སྲིད་སྐྱོང་ལགས་ཀྱིས་ད་ཧ་ད་དུས་ཚོད་ད་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་ཀྱི་ཡོད་རེད་བ། ད་མ་འོངས་པ་ད་ཧ་ད་སྲིད་སྐྱོང་སུ་ལངས་པ་ཡིན་ན་སྲིད་སྐྱོང་སུ་ལངས་པ་ཡིན་ན་ཡང་རེད། ང་ཚོ་དང་པོ་དེ་ལ་གུས་བརྩི་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་བ་ན་མི་མང་རྣམ་པ་ཚང་མས་ཀྱི་མང་འདོད་ཀྱི་ཐོག་ནས་ད་ཁོ་རང་སྲིད་སྐྱོང་དུ་བྱས་ནས་བཙུགས་ཀྱི་ཡོད་རེད་བ། འདི་དང་ཆབས་ཅིག་ཧ་ད་དགེ་བཤེས་ལྷག་རྡོར་ལགས་ཡང་འདི་རང་གསུངས་ཤག་ང་ཚོ་སྲིད་སྐྱོང་སུ་ལངས་པ་ཡིན་ན་ཡང་རེད། ང་ཚོ་གུས་བརྩི་བྱེད་ཧ་ཅང་གི་གལ་ཆེན་པོ་རེད་ཟེར་བ། ང་དང་ཁྱོད་དང་ཆོལ་ཁ་ཆོས་ལུགས་སྐད་ཆ་འདི་ཕར་བཞག་བྱས་རེད་བ། འདི་མི་མང་རྣམ་པ་གིས་ཡ་བདམས་བྱས་མང་འདོད་ཀྱི་ཐོག་ནས་མང་པོ་གི་ཐོག་ནས་བླུགས་བཞག་ཡོད་རེད་བ། འོ་འདི་ཞིག་དང་པོ་ཞུས་ན་བསམ་སོང་རེད་བ། ད་སྲིད་སྐྱོང་རྣམ་པ་ཚོས་ཀྱི་བཀའ་སློབ་གནང་རྒྱུ་ཅིག་དེ་ཚོ་ཅིག་ང་ཚོ་ཉན་ཐུབ་པ་ཡིན་ན་བོད་ནང་ལོགས་དཀའ་ངལ་ག་རེ་ག་རེ་ཡོད་མེད། ཨ་ནི་ཅིག་དེ་ཚོ་ཧ་གོ་བ་ཡིན་ན་ཨ་ནི་ཕ་མ་རྣམ་པ་ཚོ་ལོ་གཞོན་པ་ཚོ་ལོ་འབྲིང་ང་རྣམ་པ་ཚོ་ཡང་སྤུ་གུ་ལ་ཨོ་ད་བོད་ནང་ལོགས་སློབ་གྲྭ་དེ་འདྲ་དེ་འདྲ་གནས་སྟངས་ཆགས་ཤག་སློབ་གྲྭ་སྒོ་རྒྱག་ཤག་བོད་པའི་ཕྲུ་གུ་ཚོ་ད་དངོས་གནས་ཀྱི་བོད་པའི་སྐད་དང་རིག་གཞུང་ཆོས་འདི་ད་རྩ་མེད་བཏང་ལབ་དུས་དགོངས་པ་ཨོ་ད་ང་སྤུ་གུ་ལ་བོད་སྐད་རྒྱག་དགོས་འདུག་ལབ་ནས་ཅིག་བསམ་བློ་ཅིག་སླེབས་ཀྱི་རེད་བ། འོ་འདི་ཏན་ཏན་གྱི་ཅིག་འཐུས་ཤོར་འགྲོ་ཡོད་བ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་རེད་བ། འོ་འདི་ཅིག་དང་པོ་ཞུས་ན་བསམ་སོང་རེད་བ། འོ་དེ་དངོས་གནས་ཀྱི་ཁེ་ཕན་ཞེ་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན་རོ། དང་པོ་ཉིད་ལ་ད་ཅིག་ཆབ་སྲིད་ལ་དོ་སྣང་བྱེད་དུས་དགོངས་པ་རོ། ཡིན་ནའི་ཆབ་སྲིད་ནང་ལ་ཡང་མང་པོ་ཡོད་རེད། ད་ཡང་ཆབ་སྲིད་ནང་ལ་ཁ་ཤས་ཡང་གཅིག་གིས་གཅིག་ལ་ཁ་བཏང་ཡ་དང་གཅིག་གཅིག་ལ་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་ཅིག་རྐང་པ་འཐེན་ཡ་དང་ཅིག་དེ་འདྲས་མང་པོ་ཞེ་པོ་ཞིག་འདུག་དེ་འདྲས་ལ་ང་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མེད་རོ། ཨ་ནི་དེ་འདྲས་ཅིག་རེད་རོ། ཆབ་སྲིད་གཉིས་པ་དེ་ནི་ང་ཚོས་ཞུས་པ་ནང་བཞིན་རེད། ཅིག་སྲིད་སྐྱོང་སུ་ཡིན་ན་རེད། སྤྱི་འཐུས་སུ་ཡིན་ན་རེད། ཅིག་རྒྱལ་བ་རིན་པོ་ཆེ་བཀའ་བདེན་པའི་གི་བཀའ་སློབ་གནང་རྒྱུ་དང་ཨ་ནི་ཅིག་བོད་ནང་ལོགས་ལ་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་ཅིག་བཀའ་སློབ་གནང་རྒྱུ་ཚོ་ཡོད་པ་ཡིན་ན་ཨ་ནི་སོ་སོ་ལ་སློབ་སྦྱོང་ཅིག་རག་གི་རེད་བ། འོ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་མཐའ་མ་དེ་ལ་ང་ཚོས་ཞུ་བ་ནང་བཞིན་རེད། གལ་ཆེན་པོ་ཆགས་ཤོས་དེ་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་དེ་ཚོ་སྐོར་ལ་དོ་སྣང་བྱེད་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། འདི་དང་ཆབས་ཅིག་ད་འདི་ཡུ་ཊུབ་དྲ་རྒྱ་ནང་ལ་ལྷན་རྒྱས་རྣམ་པ་ཚོ་མང་པོ་ཅིག་ཊི་བེ་ཊན་བི་ལོག་མང་པོ་ཅིག་གཟིགས་གནང་གི་ཡོད་རེད་བ། ཆུ་ཚོད་4་5་6་7་རེད་བ། ད་འདིའི་ཚབ་ལ་སྐར་མ་10་15་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་ཡང་ཊི་བེཊ་ཊི་ཝི་དང་ད་ལྟ་ག་རེ་VOA་ད་སྒོ་རྒྱག་ཚར་འདུག་བ། VOT་རེད་བ། Voice of Tibet་ལབ་ཡ་འདྲ་བོ་དང་དེ་འདྲའི་མང་པོ་ཡོད་རེད་བ། དེ་འདྲའི་ནང་ལ་ཅིག་ཡང་ཉན་ཐུབ་པ་ཡིན་ན་ཉིན་རེ་ཉིན་རེ་སྐར་མ་10་སྐར་མ་15་སྐར་མ་20་ཉན་ཐུབ་པ་ཡིན་ན་དེ་འདྲའི་ཅིག་ཡང་སོ་སོ་ལ་ཡང་སློབ་སྦྱོང་གསར་བ་ཅིག་རག་གི་རེད་བསམ་གྱི་འདུག་བོད་ནང་ལ་དཀའ་ངལ་ག་རེ་ག་རེ་ཆགས་ཡོད་མེད་རེད་བ། སྤྱིར་བཏང་གི་དེ་ཚོ་དོ་སྣང་བྱེད་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། གང་ཡིན་ཟེར་ན་ང་ཚོ་བོད་པ་ཆགས་དུས་ཀུན་པོ་དེ་ཚོ་དོ་སྣང་བྱུང་དགོས་རེད་བ། བོད་ནང་ལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་རེད་བ། འདི་ཅིག་དང་པོ་ཞུས་ན་བསམ་སོང་རེད་བ། ད་གསུམ་པ་འདི་གལ་ཆེན་པོ་ལ་ཆེ་ཤོས་འདི་ང་རང་ཐོག་ནས་ད་ཅིག་འབོད་སྐུལ་ཞུ་ཡས་ཅིག་འདུག་རེད་བ། དེང་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དངོས་གནས་གསུམ་ཅིག་ད་ཆབ་སྲིད་ད་ང་ཚོ་འོས་ཤོག་བླུག་ཡས་ཀྱི་དུས་ཚོད་དང་སྲིད་སྐྱོང་དང་སྤྱི་འཐུས་བདམས་ཡས་ཀྱི་དུས་ཚོད་སླེབས་དུས་ཀུན་པོ། དང་པོ་དེ་ལ་ད་དཔེ་མཚོན་ཅིག་བཞག་པ་ཡིན་ན་རེད་བ། ཨེག་ཛམ་པལ་རེད་བ། མི་གཅིག་རེད་བ། ཤ་ཟ་གི་མེད་ན་རེད་བ། ཁོ་ཤ་མེད་རེད་བ། ཁོ་ཤ་མེད་ཡིན་དུས་ཀུན་པོ་ཁོ་རང་ད་ཅིག་ཤ་མེད་ཆགས་ཡ་གི་རྒྱུ་མཚན་ཁོ་རང་ཡོད་རེད། ཁོ་རང་ནང་མི་ཡིན་ནའི་ཤ་མེད་ཡིན་སྲིད་ཀྱི་རེད། ཁོ་རང་ཡང་ཅིག་ཆོས་ཀྱི་ཐོག་ནས་ཤ་མེད་ཆགས་པའི་རྒྱུ་མཚན་ཡིན་སྲིད་ཀྱི་རེད་བ། ཁོ་རང་འཕྲོད་བསྟེན་གྱི་ཐོག་ནས་ཤ་མེད་ཆགས་པའི་རྒྱུ་མཚན་ཡིན་སྲིད་ཀྱི་རེད་བ། འདི་ནང་བཞིན་གྱི་མི་གཞན་པ་ཅིག་རེད་བ། ཁོ་རང་ཤ་ཟ་ཡ་དཔེ་དགའ་བོ་ཡོད་རེད་བ། ཁོ་རང་ཤ་ཟ་ཡ་རྒྱུ་མཚན་དེ་ཁོ་རང་ཡང་འཕྲོད་བསྟེན་གྱི་ཐོག་ནས་ཡིན་སྲིད་ཀྱི་རེད། ཁོ་རང་ཅིག་ནང་མི་གི་ཐོག་ནས་ཡིན་སྲིད་ཀྱི་རེད་བ། ཨ་ནི་དེ་འདྲས་ཅིག་རེད་བ། འདི་ནང་བཞིན་གྱི་ད་མི་ཤ་མ་ཟ་མཁན་དང་ཤ་ཟ་མཁན་ཅིག་ཡོད་བ། ཤ་མེད་ཅིག་དང་ཤ་ཟ་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ཤ་ཟ་མཁན་དེ་གིས་ད་ཤ་མེད་དེ་ལ་ཨོ་ད་ཁྱོད་རང་ཤ་ཟ་དགོས་རེད། ཤ་མ་ཟ་ན་འགྲིག་གི་མ་རེད། ད་ཁྱོད་རང་ནི་ཡག་པོ་ཡོད་མ་རེད། འདི་བྱེད་ཡ་ཡོད་མ་རེད་ལབ་པ་ཡིན་ན། ཤ་མེད་དེ་སེམས་པ་ཕམ་གྱི་རེད་བ། འོ་དེ་འདྲས་ར་ཅིག་ཆགས་ཀྱི་རེད་བ། འདི་ནང་བཞིན་གྱི་ད་ཁྱོད་རང་ཤ་ཟ་གི་མེད་ན་ཁྱོད་རང་སྤྱི་ཚོགས་ནས་མར་ཐོན་དགོས་ལབ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འདི་ནང་བཞིན་གྱི་མི་ཤ་མེད་ཅིག་ཡིན་པ་ཡིན་ན་ཡང་ཁོ་རང་སེམས་ལ་ཕོག་གི་རེད། ཁོ་རང་གིས་གནོད་ཀྱི་རེད་བ། ཁོ་རང་མཇུག་མ་མི་ཤ་ཟ་མཁན་རྩ་བ་ཡོང་ཡང་ན་ཉོབ་ཀྱི་རེད་བ། འདི་ནང་བཞིན་གྱི་ཤ་མེད་ཅིག་མི་ཤ་མ་ཟ་མཁན་ཅིག་ཡིན་པ་ཡིན་ན་མི་ཤ་ཟ་མཁན་ཅིག་ཡིན་ན་ཨོ་ད་ཁྱོད་རང་ཤ་ཟ་ཡ་ཡོད་མ་རེད། ཁྱོད་རང་ནང་པ་རེད། འགྲིག་གི་མ་རེད། ཤ་ཟ་ན་སྡིག་པ་ཡོད་རེད། དེ་ནས་འདི་མང་པོ་ཅིག་ལབ་པ་ཡིན་ན་ད་ཁྱོད་རང་སྤྱི་ཚོགས་ནས་ཡོང་ཡ་ཡོད་མ་རེད་ལབ་པ་ཡིན་ན་མི་དེ་ཡང་ཕོག་གི་རེད་བ། ཁོ་མཇུག་མ་ཤ་མ་ཟ་མཁན་སྐད་ཆ་བཤད་སྟངས་ལ་བརྟེན་ནས་ཡང་ཁོ་འགྲོ་གི་མ་རེད་བ། འདི་ནང་བཞིན་གྱི་མི་ཚང་མས་ཀྱི་ཁམས་དང་ནུས་པ་ལོགས་ཀ་ལོགས་ཡོད་རེད་བ། མི་ཁ་ཤས་ཡིན་ན་ཤ་ཟ་མཁན་ཡོད་མ་རེད། ཁ་ཤས་ཤ་མེད་རེད། ཁ་ཤས་ཤ་ཟ་མཁན་ཡོད་རེད། ཁ་ཤས་པི་ཙ་དགའ་བོ་ཡོད་རེད། ཁ་ཤས་མོག་མོག་དགའ་བོ་ཡོད་རེད། ཁ་ཤས་ཀྲི་ཀེཊ་དགའ་བོ་ཡོད་རེད། ཁ་ཤས་བཱ་སི་ཀེཊ་བོལ་དགའ་བོ་ཡོད་རེད་བ། ཁ་ཤས་སོ་ཀར་དགའ་བོ་ཡོད་རེད། ཁ་ཤས་ཊེ་ནིས་དགའ་བོ་ཡོད་རེད་བ། ཁ་ཤས་ནང་ཆོས་དགའ་བོ་ཡོད་རེད། ཁ་ཤས་གཞས་བཏང་དགའ་བོ་ཡོད་རེད་བ། ཁ་ཤས་ཡང་བོད་གཞས་དགའ་བོ། ཁ་ཤས་བོད་གཞས་དགའ་བོ་ཡོད་རེད། ཁ་ཤས་དབྱིན་ཇི་གཞས་དགའ་བོ་ཡོད་རེད། འདི་ནང་བཞིན་གྱི་ད་མི་ཚང་མའི་ཁམས་དང་ནུས་པ་དང་ལོགས་ཀ་ལོགས་ཡོད་རེད་བ། འདི་སོང་ཙང་ད་དཔེར་ན་ཆ་བཞག་ན་ལྷན་རྒྱས་རྣམ་པ་ཚོ་ཟ་ཁང་ཅིག་ལ་ཕེབས་གནང་བ་ཡིན་ན་རེད་བ། ཟ་ཁང་ག་འདྲ་ཅིག་བ་ཡིན་ན་ཡིན་རེད་བ། ཟ་ཁང་ཅིག་ལ་ཕེབས་དུས་དགོངས་པ་དཔེར་ན་བོད་པ་ཟ་ཁང་ཅིག་ལ་འགྲོ་བ་ཡིན་ན་རེད་བ། མེ་ནིའུ་ལབ་ཅིག་འདུག་བ། མེ་ནིའུ་ལབ་དེ་ག་ཅིག་ནས་ཡོད་རེད། ལྷན་རྒྱས་རྣམ་པ་ཚོ་མཁྱེན་གྱི་ཡོད། མེ་ནིའུ་ལབ་དེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། དཔེར་ན་ཆ་བཞག་ན་མི་གཅིག་ཟ་ཁང་ལ་སླེབས་པ་ཡིན་ན། ཨོ་ད་མེ་ནིའུ་ལྟ་དུས་དགོངས་པ་མེ་ནིའུ་ནང་ཁ་ལག་སྣ་ཁ་10་ཞིག་ཡོད་པ་ཡིན་ན། མོག་མོག་ཤབ་ཏ། པི་ཙ། ཆོ་མེན། ཅི་ཀིན་བི་རི་ཡ་ནི་ཡིན་པ་ཡིན་ན། འདི་ལ་དཔག་པའི་མི་དེ་གདམ་ཐུབ་ཀྱི་རེད་བ། འདི་ནང་བཞིན་གྱི་མེ་ནིའུ་ནང་ལོགས་ལ་ཨ་ནི་ཅིག་མོག་མོག་མ་ཞིག་མེད་པ་ཡིན་ན། འོ་འདི་ཡི་ཤ་གི་མོག་མོག་ཡིན་ན། མི་པི་ཙ་ཟ་མཁན་ཅིག་ཡིན་པ་ཡིན་ན་ཁོ་མོག་མོག་དགའ་བོ་མེད་ན་ཁོ་ཟ་ཁང་སླེབས་ཀྱི་མ་རེད་བ། འོ་འདི་ནང་བཞིན་རེད་བསམ་གྱི་འདུག་ང་ཚོ་གི་འོས་ཤོག་བླུག་ཡ་དང་ང་ཚོ་གི་ཆབ་སྲིད་ལབ་ཡ་ཅིག་ཡོད་རེད་བ། ཟ་ཁང་གི་མེ་ནིའུ་འདྲ་རེད་བསམ་གྱི་འདུག་རེད་བ། མེ་ནིའུ་ནང་བཞིན་གྱི་ཨོབ་ཤན་འདྲ་མི་འདྲ་ཡོད་རེད། ཨོབ་ཤན་དེ་དགོས་རེད་བསམ་གྱི་འདུག་རེད་བ། ད་དེ་རང་མོག་མོག་རང་ཟ་དགོས་རེད། ཅིག་མོག་མོག་རང་ཟ་དགོས་རེད། ཁྱེད་རང་མོག་མོག་མ་ཞིག་ཡོད་མ་རེད་ལབ་པ་ཡིན་ན་ཟ་ཁང་དེ་མི་སླེབས་ཀྱི་མ་རེད་བ། ག་ལེ་ག་ལེ་བི་ཛི་ནེ་སི་རྫོགས་འགྲོ་གི་རེད། དེ་ནང་བཞིན་པི་ཙ་ཡོད་པ་ཡིན་ན་ཡང་ཨ་རི་ལུང་པ་ལ་ ཆུང་ཆུང་ནས་དེ་བ་འཚར་ལོངས་བྱེད་རྒྱུ་ང་རང་འགྲོ་ནས་དེ་ལོ་12ནས་སླེབས་ཡིན་པ། ང་རང་པི་ཙ་དགའ་བོ་ཡོད། པི་ཙ་འགྲོ་བྱས་ན་ང་འགྲོ་བྱས་ན་ཡང་མོག་མོག་དགའ་བོ་མེད་པ་ན་ང་པི་ཙ་ཟ་གི་རེད་བ། འོ་འདི་ནང་བཞིན་རེད་བསམ་གི་འདུག་རེད་བ། ཨ་ནི་ཡང་ཁྱོད་རང་པི་ཙ་ཟ་ཡ་ཡོད་མ་རེད། ཁྱོད་རང་མོག་མོག་ཟ་བ་རེད། ཁྱོད་བོད་པ་རེད་ན་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། འོ་འདི་ཅིག་ང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་འདི་དང་ཆབས་ཅིག་ང་ཚོ་བོད་རིགས་སྤུན་ཟླ་ཚོ་ཨ་ནི་ཆབ་སྲིད་སྐོར་སླེབས་དུས་སྒང་པོ་ལྷན་རྒྱས་རྣམ་པ་ཚོ་བཀའ་མོལ་གནང་དུས་སྒང་པོ་དཔེ་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡོད་རེད་བ། ཅིག་བཀའ་མོལ་གནང་དུས་སྒང་པོ་ཨོ་ད་ཆོལ་ཁ་ཆོས་ལུགས་དང་ཕ་གི་མི་དེ་ཡག་པོ་མ་རེད། ཕ་གི་མི་དེ་སྡུག་ཅག་རེད། ཆོལ་ཁ་ཆོས་ལུགས་སྐོར་བཀའ་མོལ་གནང་དེ་འདྲས་བྱས་པ་ཡིན་ན་ཡང་ཏག་ཏག་ཅིག་ང་རང་བསམ་པ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ང་ཚོ་བཀའ་མོལ་གནང་དུས་སྒང་པོ་ལོ་གཞོན་པ་རྩ་ལ་ཁོར་ཡུག་གི་དཔེ་གལ་ཆེན་པོ་རེད་ཤག་ཁོར་ཡུག་ནང་ལོགས་ལ་ད་ལོ་དཔེར་ན་ལོ་18 ལོ་15 ལོ་16 ལོ་20རེད་བ། དེ་ཚོ་ལོ་གཞོན་པ་རྩ་ལ་ཡོད་པ་ཡིན་ན། མི་གཉིས་ཀྱིས་ད་ཆབ་སྲིད་སྐོར་བཀའ་མོལ་གནང་བསྡད་པ་ཡིན་ན་རེད་བ། ད་ཆབ་སྲིད་སྐོར་བཀའ་མོལ་གནང་དུས་སྒང་པོ་ཨོ་མི་གཉིས་དེ་ཨོ་རེད་རེད། ད་མི་དེ་སྡུག་ཅག་རེད། མི་དེ་ཡག་པོ་བྱས་ཡོད་མ་རེད། མི་དེ་འདི་རེད་ལབ་པ་ན། ད་ལོ་20སྤུ་གུ་ཅིག་རྩ་ལ་ཡོད་དུས་སྒང་པོ་ཁོ་ཀླད་པ་ནང་ག་རེ་འཛུལ་གྱི་རེད། དང་པོ་ནས་ཡང་ན་ཨོ་དཀོན་མཆོག་གསུམ་ད་དེ་ཆབ་སྲིད་དེ་ཆོ་མི་འདུག་བསམ་གྱི་རེད་བ། ཡ་ཆབ་སྲིད་དེ་ཆོ་མི་འདུག་བསམ་ན་ཡང་ན་ཁོ་ག་རེ་ཆགས་སོང་ད། ཨ་ནི་ཁོ་ཆབ་སྲིད་ནང་ལ་ཁོ་དོ་སྣང་དང་ཨིན་ཊ་རེ་སི་དབྱིངས་སླེབས་ཡོང་ན་རྦད་བརླག་སོང་བ། འོ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་ལོ་གཞོན་པ་ཀླད་པ་འདི་འདྲ་མང་པོ་འཛུལ་བ་ཡིན་ན་ཧ་ད་ངས་དོ་སྣང་དཔེ་བྱུང་སོང་ད། ཨ་རི་ལུང་པ་ནང་ལོགས་ལ་ལོ་གཞོན་པ་ཚོ་དངོས་གནས་གསུམ་སྤྱི་ཚོགས་ནས་ཐག་རིང་དུ་རིང་དུ་འགྲོ་གི་འདུག་ད་དྲང་པོ་བཤད་པ་ཡིན་ན་སྤྱི་ཚོགས་ནང་སླེབས་ཀྱི་མི་འདུག་རེད་བ། ང་རང་གི་བསམ་ཚུལ་ལ་འདི་རྒྱུ་དང་རྐྱེན་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལོ་གཞོན་པ་མ་རེད། ད་ལོ་འབྲིང་ང་དང་ལོ་རྒན་པ་ལབ་དགོས་རེད་བ། ཆབ་སྲིད་སྐོར་བཀའ་མོལ་གནང་དུས་སྒང་པོ་གཅིག་གཅིག་ལ་སྡུག་རིགས་སྡུག་ཚན་ལབ། ཨ་ནི་རྩ་ལ་སུ་ཡོད་མ་ད་རྩ་ལ་ལོ་གཞོན་པ་ལོ་20 25 ད་30དེ་ཚོ་རྩ་ལ་ཡོད་དུས་སྒང་པོ་ཁོང་ཚོ་ཡི་ཨམ་ཅོག་གོ་ཡ་ཡིན་པ་ར། ཁོང་ཚོ་གོ་དུས་སྒང་པོ་ག་རེ་བསམ་གི་རེད། ཨོ་ད་དེ་ཆབ་སྲིད་དེ་ཆོ་མི་འདུག་དེ་དེ་ཆབ་སྲིད་དེ་ཉན་པ་ན་དངོས་གནས་ཡག་པོ་མི་འདུག་ཚ་ན་ང་རང་ཅིག་མིའུ་ཛིག་ཅིག་ཉན་ན་ཡག་ཤོས་རེད་ཤག་དེ་འདྲ་བསམ་སྲིད་ཀྱི་རེད་བ། འདི་ང་ཚོ་གཟབ་གཟབ་གནང་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ད་སྤྱི་ཚོགས་ནང་ལ་དེང་སང་ང་རང་གིས་དོ་སྣང་བྱེད་དུས་སྒང་པོ་ལོ་གཞོན་པ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་འདི་ང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། སྔར་དུ་ཞུས་པ་ནང་བཞིན་རེད། ཟ་ཁང་གཅིག་ལ་འགྲོ་བ་ཡིན་ན་རེད། ཟ་ཁང་ནང་ལ་མེ་ནིའུ་འདྲ་མི་འདྲ་ཡོད་རེད་བ། ཨ་ནི་མེ་ནིའུ་འདྲ་མི་འདྲ་ཡོད་པ་ནང་བཞིན་ཨ་ནི་དེ་ལ་དཔག་པའི་མི་མང་རྣམ་པ་ཚོ་ཁ་ལག་ཨོ་ཌར་བཏང་གི་ཡོད་རེད། ཟ་ཁང་ནང་ལོགས་ལ་ཨ་ནི་དཔེར་ན་ཆ་བཞག་ན་ནང་མི་གཉིས་སླེབས་པ་ཡིན་ན་ནང་མི་གཉིས་ནང་ལོགས་ནང་མི་གཅིག་དེ་རྩེད་རྒྱག་བསྡད་ཀྱི་ཡོད་ན་ག་དུས་ཡིན་ན་ཡང་ཨ་ནི་ནང་མི་གཞན་པ་དེ་ལས་མཇུག་མ་ཉོབ་ཀྱི་རེད་བ། ཟ་ཁང་ནང་ལ་ཨོ་ད་ཟ་ཁང་ནང་སླེབས་ཁ་ལག་ང་ཚོ་ཞིམ་པོ་ཅིག་ཟ་ནང་མི་མཉམ་ཧ་ཧུ་ལྷོད་ལྷོད་ཅིག་བསྡད་དགོས་རེད་བ། ཕ་གི་དེ་རྩེད་རྐྱང་རྒྱག་བསྡད་པ་ན་ད་ཅིག་ཆབ་སྲིད་སྐོར་དང་ཆོལ་ཁ་ཆོས་ལུགས་སྐོར་དང་དེའི་འགྲིག་མིན་ཕ་གི་འགྲིག་མིན་ལབ་པ་ན་ཨ་ནི་མི་གཞན་པ་ཚོ་ཡོང་ཉོབ་ཀྱི་རེད། ཨོ་ད་ཟ་ཁང་འདི་ཆོ་མི་འདུག་ང་འདི་ཟ་ཁང་འདི་འགྲོ་བ་ཡིན་ན་མི་དེ་ཚོ་ག་དུས་ཡིན་ན་ཡང་རྩེད་རྒྱག་བསྡད་འདུག་ལབ་པ་ཡིན་ན་སྐད་ཆ་སྡུག་ག་ཞིག་ལབ་ན་མི་དེ་ཨ་ནི་ཁོར་ཡུག་གཞན་པར་འགྲོ་གི་རེད་བ། ད་ཁོར་ཡུག་འོང་འདི་སྐད་ཆ་འདི་ད་དེ་ཏག་ཏག་སླེབས། ཁོར་ཡུག་ཡག་པོ་ཅིག་བསྟུན་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། འོ་ནི་ང་ཚོ་དཔེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ཡང་ལོ་རྒན་པ་འདི་ཚོ་ཁག་མི་འདུག་ལོ་འབྲིང་ང་ཚོ་ཁག་མི་འདུག་ད་བོད་གཞུང་ནང་ལོགས་ལ་ད་གནས་སྟངས་ཆབ་སྲིད་ནང་ལོགས་ལ་གནས་སྟངས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་འདི་ཞེ་དྲག་ཅིག་ང་རང་ཞེ་དྲག་ཤེས་ཀྱི་མེད། ང་རང་ཤེས་བདེ་བ་ཡང་མེད་རེད་བ། ཡང་དེ་ཚོ་ཅིག་དངོས་ཡོད་གནས་ཚུལ་ཧ་གོ་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ད་ཡང་ང་ཚོ་དངོས་ཡོད་གནས་ཚུལ་ཧ་གོ་ཡ་ཅིག་སྤྱི་ཚང་གི་ཅིག་ཁ་ལོ་དེ་སྤྱི་ཚོགས་ནང་ལ་ཕྱི་གསལ་ནང་གསལ་ལབ་དེ་བཀའ་མོལ་ཅིག་ཞེ་པོ་ཅིག་དེང་སང་བེད་སྤྱོད་བྱེད་ཀྱི་འདུག་བ། སྤྱི་བཏང་གི་ད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་གསུངས་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུང་གི་ཡོད་རེད། ད་ཅིག་མང་པོ་ཅིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཕྱི་གསལ་ནང་གསལ་བྱེད། ཕྱི་གསལ་ནང་གསལ། ཡིན་ན་ཡང་ཕྱི་གསལ་ནང་གསལ་བྱེད་དུས་ང་ཚོ་བཀའ་མོལ་གནང་སྟངས་དེ་དཔེ་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་པ་ན་ང་དེ་ལག་པ་ལ་ཆུ་ཅིག་འཁྱེར་བསྡད་ཡོད་བ་སྐབས་ཅིག་རེད་བ། དཔེར་ན་ང་ཆུ་བཏུང་བསྡད་པ་ན་མི་ཕ་གིར་ཅིག་ཁ་སྐོམ་བསྡད་པ་ན་མི་དེ་གིས་ཨོ་འདི་ཆུ་འདི་ང་ལ་སྤྲད་དང་ལབ་པ་ཡིན་ན་ང་སེམས་པ་ག་ཚོད་ཕོག་ས་རེད། ཕོག་ཡ་ཡིན་པ་ར། ཁོས་ང་ལ་ཨོ་ག་ཆུ་ཁོ་ང་བརྙས་བཅོས་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། འདི་ངའི་ཆུ་རེད། ང་ལ་ཆུ་གི་འདི་གི་ཚབ་ལ་ཨོ་བཀྲ་ཤིས་བདེ་ལེགས་ཇོ་ལགས་ལ་ཨ་ནི་ང་ཁ་ཞེ་པོ་སྐོམ་བསྡད་ཤག་སྐུ་མཁྱེན་ང་ལ་ཆུ་དེ་གནང་རོགས་གནང་ཞུ་བ་ཡིན་ན་ངས་ཆུ་སྤྲད་ཡིན་པ་རེད་བ། འདི་ནང་བཞིན་གྱི་ང་ཚོ་བཀའ་མོལ་གནང་སྟངས་འདི་གཟབ་གཟབ་བྱེད་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། གལ་ཆེན་པོ་ཆེ་ཤོས་འདི་སྔར་དུ་ཞུས་པ་ནང་བཞིན་རེད། ཆབ་སྲིད་ནང་ལོགས་རེད་བ། ཡུ་ཊུབ་དྲ་རྒྱ་ནང་ལོགས་ཡིན་ན་རེད། ག་པར་ཡིན་ན་རེད། ང་ཚོ་བཀའ་མོལ་གནང་སྟངས་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་རེད་བ། སྤྱི་མཐུན་ཚོགས་པ་ཙེ་གཅིག་ཁ་ལོ་ར་ད་དགོང་དག་སྤྱི་ཁང་ནང་ལོགས་རེད་བ། སྤྱི་ཁང་ནང་ལོགས་འཛོམས་འཛོམས་ཡིན་ན་རེད། དགོན་པ་ནང་ལོགས་ག་རེ་ཡིན་ན་རེད། ང་ཚོ་བཀའ་མོལ་གནང་སྟངས་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། ཆབ་སྲིད་སྐོར་ལ་ང་དང་ཁོས་དང་ཕ་གི་མི་དེ་ཡག་པོ་མི་འདུག་འདི་དེ་ཆོལ་ཁ་ཆོས་ལུགས་འདི་རེད་ཤག་ལབ་ན་ཨ་ནི་རྩ་ལ་ལོ་18 ལོ་20 ལོ་30ཚོ་ཨམ་ཅོག་གོ་གོ་རེད་བ། ཁོང་ཚོ་ལྐུགས་པ་མ་རེད་བ། ཁོང་ཚོ་ཨམ་ཅོག་གོ་གོ་རེད། ད་ ད་ཁོང་ཚོ་ཀླད་པ་ནང་ག་རེ་བསམ་གྱི་རེད། ཨོ་ད་དཀོན་མཆོག་གསུམ་ཆབ་སྲིད་དེ་ཆོ་མི་འདུག་ད་ཟེར་ནས་དེ་འདྲའི་བསམ་མཁན་མང་པོ་དཔེ་ཡོད་རེད་བསམ་གྱི་འདུག་ད། ང་རང་ཡིན་ན་འདི་བསམ་སོང་། ད་ཉི་མ་དངོས་གནས་གསུམ་གཅིག་གི་ལོ་རྒན་པ་འདི་བཀའ་མོལ་གནང་ཡོད་གོ་གི་འདུག་ཨོ་ད་དཀོན་མཆོག་གསུམ། ཆབ་སྲིད་ལ་དཀྱིལ་མ་ལ་མ་དགའ་མཁན་འདྲ་བོ་ཆགས་སོང་། དྲང་པོ་བཤད་པ་ན་རོ། ཨ་ནི་མ་དགའ་མཁན་དེ་འདི་སེམས་པ་སླེབས་པ་དང་ཡང་བསམ་བློ་གཉིས་པ་ཞིག་བཏང་ཡིན་པ། ཨོ་ད་ཡང་ཅིག་ཁ་སང་ཉེ་ཆར་རང་སྤྱི་འཐུས་ཅིག་མི་ནི་སོ་ཊ་ལ་ཕེབས་གནང་སོང་། ཧ་ད་ག་རེ། ཧ་ད་ཅུ་ཀུན་དགའ་སྤེན་པ་འབྱུང་གནས་ཡིན་བསམ་སོང་། ཕལ་ཆེར་ཨོ། ཁོ་རང་ཕེབས་གནང་འདུག་ཨ་ནི་ང་རང་ཡང་འགྲོ་ཡིན་པ། འགྲོ་དུས་ཁོང་པོ་སྐད་ཆ་ཉན་ཚང་མ་བྱས་ཡིན་རོ། དང་པོ་དེར་འགྲོ་དགོས་ཡོད་ན་མེད་ན་བསམ་སོང་། ད་ལོ་ངོ་ཅིག་དྲང་པོ་བྱས་ནས་འོས་ཤོག་བླུགས་པའི་ད་བྱེད་དགོས་ཡོད་ན་མེད་ན་བསམ་སོང་། གང་ཡིན་ཟེར་ན་འདིའི་སྔོན་ལ་ཅིག་ཆབ་སྲིད་སྐོར་ཅིག་ག་ལ་བར་ད་ཅིག་སྐད་ཆ་ནེ་གེ་ཊིབ་ལབ་དགོས་རེད་བ། སྡུག་པ་རྐྱང་གོ་དེ་རེད་བ། སོ་སོ་ནས་ཅིག་ད་ཆབ་སྲིད་དོ་སྣང་བྱེད་ཅིག་ཐག་རིང་རིང་འགྲོ་སོང་བ། དེ་ནས་ཡང་ཅིག་ཡང་བསམ་བློ་གཉིས་པ་ཞིག་བཏང་ན་ཨོ་ང་བོད་པ་ཅིག་ཡིན་པ་ཙང་ད་ཆབ་སྲིད་སྐོར་དོ་སྣང་བྱེད་དགོས་འདུག་ལབ་དུས་ཁོང་པོ་ཡང་བཀའ་སློབ་ཉན། སྲིད་སྐྱོང་བཀའ་སློབ་ཉན། སྤྱི་འཐུས་བཀའ་སློབ་ཅིག་ལངས་མཁན་རྣམས་བཀའ་སློབ་ཉན་འགོ་བཙུགས་ཡིན་པ། འོ་དེ་ཚོ་ར་ཅིག་ད་དེ་ཅིག་ཡང་ཅིག་ལྷན་རྒྱས་རྣམ་པ་ཚོ་ཡང་ཅིག་གསལ་བཤད་གནང་ན་བསམ་སོང་ར། ཨ་ནི་ཅིག་ཆབ་སྲིད་སྐོར་བཀའ་མོལ་གནང་ཡ་ཡིན་ན་རེད། སོ་སོ་ག་རེ་བྱེད་ཡ་ཡིན་ན་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་སོ་སོ་སྲིད་སྐྱོང་སུ་བླུགས་ན་རེད། སོ་སོ་སྤྱི་འཐུས་སུ་བླུགས་ན་རེད། འོ་འདི་སྐོར་བཀའ་མོལ་གནང་རོགས། ཅིག་གཞན་པ་ཅིག་ཕ་གི་འགྲིག་མི་འདུག་ཚུར་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་པ་ན་ཡང་འདི་ང་ཚོ་གཟབ་གཟབ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ར་བ། ཨ་ནི་ག་ལབ་དགོས་རེད། གཏམ་དཔེ་ཅིག་ཡོད་རེད་བ། སོ་སོ་ཅིག་རྡོ་ལ་གདོང་རྒྱག་ཞུས་ན་སོ་སོ་རྐང་པ་ན་གི་རེད་ལབ་ཡ་ཅིག་ཡོད་རེད་བ། མེ་ལ་ལག་པ་འཆང་ན་སོ་སོའི་ལག་པ་མེས་ཚིག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་ཆགས་ཡ་ཅིག་ཡང་ཉེན་ཁ་ར་ཅིག་འདུག་བསམ་གྱི་འདུག་རེད་བ། ཁ་ཤས་ཅིག་ཡང་གོ་རྟོགས་སྤེལ་ཡ་འདུག་ཨོ་ད་ངས་གོ་རྟོགས་སྤེལ་གྱི་ཡོད། ད་ཅིག་མི་མང་ལ་ཕན་ན་འགྲོ་ཅིག་བསམ་གྱི་ཡོད་ཀྱི་རེད་བ། ཡང་གཟབ་གཟབ་མ་བྱས་ན་ཡང་ཨོ་ཅིག་ལོ་གཞོན་པ་དེ་ཚོ་ལ་ཡང་ཀླད་པ་ནང་ལོགས་ཅིག་ནེ་གེ་ཊིབ་ཨིམ་པེག་དེ་གནོད་སྲིད་ཀྱི་རེད་བ། འོ་འདི་ང་ཚོ་གཟབ་གཟབ་བྱེད་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གལ་ཆེན་པོ་རེད། ཆེ་ཤོས་འདི་གཙོ་བོ་འདི་སོ་སོ་གི་བཀའ་མོལ་དོན་ལྡན་གནང་བ་ཡིན་ན་ཨོ་ད་ང་ཚོ་བརྩི་ས་ཡོད་ནི་མེད་ནི་འདི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་ནང་ལོགས་ལ་རེད་བ་ག་ཚོད་ཕན་ས་རེད། ངས་བཀའ་མོལ་གནང་བ་ན་ག་ཚོད་གནོད་ས་རེད། འོ་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཟེར་བ་བསམ་གྱི་འདུག་རེད་བ། ང་ཡིན་ན་འདི་རང་དགོངས་པ་བསམ་བློ་བཏང་གི་ཡོད། ཅིག་སུ་ཡི་བཀའ་སློབ་ཉན་པ་ཡིན་ན་ཡང་ཨོ་ད་འདི་བཀའ་སློབ་ཉན་དུས་དགོངས་པོ། བཀའ་སློབ་ཚང་མ་ཉན་རེད་བ། སྲིད་སྐྱོང་སུ་ཡིན་ན་སྤྱི་འཐུས་སུ་ཡིན་ན་རེད། ཨོ་ད་འདི་རྒྱལ་བ་རིན་པོ་ཆེ་བཀའ་དང་ལྡན་པའི་བཀའ་སློབ་ག་རེ་ག་རེ་ཐོན་གྱི་འདུག་རེད་བ། ཨོ་ད་དེ་ནས་འདི་ཐོན་གྱི་འདི་ཐོན་གྱི་འདི་ཐོན་གྱི་འདུག་ཨོ་བོད་པའི་ནང་ཆོས་ལ་དོ་སྣང་བྱེད་དགོས་འདུག་བོད་པའི་ད་ག་ལབ་དགོས་རེད། བོད་པའི་རིག་གཞུང་ལ་དོ་སྣང་བྱེད་དགོས་འདུག་བོད་པའི་སྐད་ལ་དོ་སྣང་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་བཀའ་དང་མཐུན་གྱི་ཡོད་རེད་བ། འདི་ཚོ་བཀའ་སློབ་ག་རེ་ག་རེ་གལ་ཡོད་འདུག་སོ་སོ་ག་རེ་ག་རེ་བྱེད་ཡས་འདུག་འོ་འདི་ཅིག་ཨ་ནི་ཅིག་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་རེད་བ། འོ་འདི་ཚོ་ཧ་གོ་ཡས་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ད་རེད། ད་མཐའ་མ་དེ་ད་ག་རང་ཡིན་རེད་བ། ཨ་ནི་ཅིག་དམིགས་བསལ་གྱི་ད་ལོ་རྒན་པ་དང་ལོ་འབྲིང་ང་རྣམ་པ་ཚོ་ལ་ང་རང་ཐོག་ནས་འབོད་སྐུལ་ཞུ་ཡས་དེ། ཆབ་སྲིད་སྐོར་བཀའ་མོལ་གནང་དུས་དགོངས་པ་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡས་ཡིན་རེད་བ། སོ་སོ་སུ་བླུགས་ཡས་ཡིན་ནའི་སོ་སོ་གི་ད་སྤྱི་འཐུས་སྲིད་སྐྱོང་སུ་བླུགས་ཡས་ཡིན་ནའི་འོ་འདི་སྐོར་ལ་བཀའ་མོལ་གནང་རོགས། ད་ཕ་གི་གཅིག་ཆོལ་ཁ་ཆོས་ལུགས་ཕ་གི་འགྲིག་མིན་ཚང་མ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་མི་ནག་པོ་ཅིག་སྡུག་ཅག་མི་ནག་པོ་ཅིག་དེ་རིང་ཨ་ནི་ང་རང་ལ་སྐད་ཆ་སྡུག་ཅག་ཅིག་ལབ། ང་ལ་བོག་སེང་ཞུ་བ་ཡིན་ན་མི་ནག་པོ་ཚང་མ་སྡུག་ཅག་ཆགས་ཀྱི་ཡོད་མ་རེད། མི་ནག་པོ་ནང་ལ་མི་ནག་པོ་ཡག་ཡོད་རེད་བ། མར་ཊིན་ལུ་ཐར་ཀིང་འདྲ་ཡག་པོ་ཡོད་རེད་བ། དེ་ནང་བཞིན་མི་དཀར་པོ་ཅིག་ང་ལ་དེ་རིང་ཅིག་ང་ལ་བོག་སེང་འདྲ་ཞུ་བ་ཡིན་ན་མི་དཀར་པོ་ཚང་མ་སྡུག་ཅག་ཆགས་ཀྱི་ཡོད་མ་རེད་བ། མི་དཀར་པོ་ནང་ལ་ཡང་མི་དཀར་པོ་ཡག་པོ་ཡོད་རེད་བ། ཇི་སི་ཁྲའི་སི་ཡག་པོ་རེད་བ། མི་མང་པོ་ཞིག་ལ་ཕན་ཐོགས་ཡོད་རེད་བ། འདི་ནང་བཞིན་གྱི་ད་བོད་པ་ཡིན་ན་རེད། བོད་པ་ཚང་མ་སྡུག་ཅག་ཡོད་མ་རེད། བོད་པ་ནང་ལོགས་ཡག་ག་ཡོད་རེད། བོད་པ་ནང་ལོགས་ཅིག་ད་བསམ་བློ་ཨ་ནི་བུ་སུ་དོག་པོ་དེ་འདྲ་ཡོད་རེད་བ། འདི་ནང་ད་རྒྱ་གར་ད་ད་ག་རེ་ཡིན་ན་རེད་རེད་བ། འོ་འདི་ཅིག་ང་ཚོ་དབྱེ་བ་ཕྱེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་གསུང་གི་ཡོད་རེད་བ། ང་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་རེད་ཟེར་བ། མི་ཡུལ་གཅིག་གི་སྤུན་ཟླ་ཡིན་དུས་ཁོང་པོ་ཁམས་དང་ནུས་པ་དང་ཚང་མ་ལོགས་ཀ་ལོགས་ཡོང་སྲིད་ཀྱི་རེད་བ། ཡོང་མ་སྲིད་ཡོད་མ་རེད། ཡིན་ནའི་ཡང་ད་ཆོལ་ཁ་ཆོས་ལུགས་དང་ཕ་གི་ཁྱོད་དང་ཁོ་དང་ང་དང་དེ་འདྲའི་བཀའ་མོལ་གནང་བསྡད་པ་ན་ང་ཚོ་ཨ་ནི་ད་དངོས་གནས་བྱས་འདི་ཚོའི་བཀའ་མོལ་གནང་ནས་ཞུ་ཕན་ཐོགས་ན་ཡག་པོ་རེད་བ། མ་འདའ་བར་ད་ཅིག་ཞུ་ཅིག་ང་རང་བསམ་པ་ལ་ད་ཕན་ཐོགས་ཡ་ད་ཐོགས་ཡོད་རེད་བ། ཡིན་ནའི་ཡང་གལ་ཆེན་པོ་ཆེ་ཤོས་གཟབ་གཟབ་བྱས་ཏེ་ང་ཚོ་ལོ་གཞོན་པ་རྣམ་པ་ཚོ་ལ་ག་ག་གནོད་ཀྱི་ཡོད་མེད་འདི་ཡི་ལྟ་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་དམིགས་བསལ་སྔར་དུ་ཞུས་པ་ནང་བཞིན་རེད། ཡུ་ཊུབ་ནང་ལ་དྲ་རྒྱ་ནང་གི་བཀའ་མོལ་གནང་གི་ཡོད་ན་རེད། ཅིག་སོ་སོ་གི་ཡང་ད་ཆབ་སྲིད་སྐོར་ལ་བཀའ་མོལ་གནང་དུས་དགོངས་པ་ཅིག་མི་གཅིག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་རྩ་ལ་སུ་སུ་འདུག་ལྟ། རྩ་ལ་ཨོ་ལོ་གཞོན་པ་དེ་འདྲ་དེ་རྩ་ལ་ཡོད་ན་ཨ་ནི་དེའི་སྐོར་ལ་བཀའ་མོལ་མ་གནང་ན་ཨ་ནི་ལོ་གཞོན་པ་དེ་ཚོ་ཡི་རྩ་ལ་ཡོང་གི་རེད་བ། སྐད་ཆ་གནང་ཡོང་གི་རེད་བ། ད་ཅིག་ལོ་རྒན་པ་གཉིས་ལོ་འབྲིང་བ་གཉིས་སུ་ཡིན་ན་རེད། ལོ་གཞོན་པ་ཡིན་ན་རེད། དེ་ཚོ་ཚང་བཀའ་མོལ་གནང་དུས་གོ་ཨོ། ཅིག་ཆབ་སྲིད་ད་ཆོལ་ཁ་ཆོས་ལུགས་ཕ་གི་ཡག་པོ་མི་འདུག་འདི་ཡག་པོ་མི་འདུག་འདི་རེད་འདི་མི་སྡུག་ཅག་ལ་ཨ་ནི་ལོ་གཞོན་པ་འདི་ཕར་འགྲོ་གི་རེད་བ། མི་ཁོ་ལོ་རྒན་པ་རྩ་ཡོང་ངེས་ཉོབ་གི་རེད་བ། ལོ་གཞོན་པ་གཉིས་འདི། ད་ལོ་རྒན་པ་ལྔ་འདི་ད་ཨོ་དཀོན་མཆོག་གསུམ་ད་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཕེབས་ཤག་བོད་ནང་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཤག་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་ལ་སློབ་གྲྭ་ནང་བླུགས་ཚར་ཤག་ད་ང་ཚོ་དཀོན་མཆོག་གསུམ་ད་ཨ་རི་ལུང་པ་ནང་ལོགས་གཟའ་མཇུག་སློབ་གྲྭ་ལ་ང་ཚོ་ཨོ་དང་བླངས་ཐོན་དགོས་འདུག་ག་རེ་ག་རེ་བྱེད་དགོས་འདུག་ང་ཚོ་བྱེད་དགོས་འདུག་ད་ང་ཚོ་གྷི་རན་ཀིཌ་སི་རོ་ར་ང་ཚོ་གི་ཚ་པོ་ཚ་མོ་ང་རང་ཚོ་གི་སྤུ་གུ་ལ་བོད་སྐད་རྒྱག་དགོས་འདུག་ལབ་དུས་དགོངས་པ་དེ་འདྲས་རེ་བྱེད་དགོས་འདུག་བོད་སྐད་ག་འདྲས་རྒྱག་གི་ཡོད་ཨོ། བོད་སྐད་རྒྱག་དཀའ་ངལ་ག་རེ་ག་རེ་འདུག་བོད་སྐད་རྒྱག་དེ་ང་ནང་ལ་འདུག་བོད་སྐད་རང་རྒྱབ་བྱས་དེ་འདྲས་བྱེད་ཀྱི་ཡོད་ལབ་དུས་དགོངས་པ་ཨ་རེད་རེད་རེད། འདི་དཔེ་ཡག་པོ་འདུག་ང་ཡིན་ན་བོད་གཞས་མོ་ཊ་ནང་འགྲོ་དུས་དགོངས་པ་བོད་གཞས་རྐྱང་བཏང་གི་དེ་ནས་ང་བོད་སྐད་སྤུ་གུ་ལ་ལབ་ཀྱི་ཡོད་ལབ་དུས་ཨོ་འདི་ཡག་པོ་འདུག་ང་སྤུ་གུ་ལ་སྒྲུང་དེབ་ཀློག་བྱས་ཨ་ནི་ང་བོད་སྐད་ཐོག་ནས་ལབ་ཀྱི་ཡོད། ཨ་ནི་ལོ་གཞོན་པ་གཉིས་དེ་ཨོ་ད་འདི་དཀོན་མཆོག་གསུམ་ཡག་པོ་འདུག་འདི་ང་ཡང་བཀའ་མོལ་ཉན་དགོས་འདུག་ལབ་ནས་ནང་ལོགས་སླེབས་ཀྱི་རེད་བ། ལོ་རྒན་པ་ནང་ལོགས། ད་ལོ་རྒན་པ་དང་ལོ་འབྲིང་བ་ལོ་གཞོན་པ་སུ་ཡིན་ན་ཆབ་སྲིད་སྐོར་ཆོལ་ཁ་ཆོས་ལུགས་ཡག་པོ་མི་འདུག་ཕ་གི་ཡག་པོ་མི་འདུག་ཨ་ནི་མི་ལོ་གཞོན་པ་གཉིས་དེ་ཅིག་དེ་ཚོ་བཀའ་མོལ་གནང་མཁན་ཚོ་ལ་ཕར་འགྲོ་གི་རེད་བ། ཨ་ནི་ལོ་གཞོན་པ་གཉིས་འགྲོ་ན་ཨ་ནི་ལོ་གཞོན་པ་མང་ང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 ་ཕར་འགྲོ་ན་ག་ལེ་ག་ལེ་ང་ཚོ་སྤྱི་ཚོགས་ནས་ཐག་རིང་རིང་འགྲོ་གི་རེད་བསམ་གི་འདུག་རེད་བ། དེ་སོང་ཙང་ང་ཚོ་བཀའ་མོལ་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ལྷན་རྒྱས་རྣམ་པ་ཚོ་ཆབ་སྲིད་སྐོར་ལ་ག་རེ་བཀའ་མོལ་གནང་ན་ཡང་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་རྩ་ལ་ལོ་གཞོན་པ་རྣམ་པ་ཚོ་ཡོད་པ་ཡིན་ན་ཨ་ནི་སྐུ་མཁྱེན་བཀའ་མོལ་ཅིག་ག་ལབ་དགོས་རེད། ད་ཅིག་ཆོལ་ཁ་ཆོས་ལུགས་ད་ཅིག་ག་ལབ་དགོས་རེད། ད་ཅིག་ལ་ཁ་བཏང་ཡ་ད་ག་རེ་ཡིན་ན་ཡང་དེ་ཚོ་བཀའ་མོལ་མ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད་བ། འོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ཨ་ནི་ཅིག་འདི་ཅིག་མཐའ་མ་ཅིག་དཔེ་མཚོན་བཞག་ན་བསམ་སོང་། དཔེར་ན་ཆ་བཞག་པ་ཡིན་ན་ནང་ཆོས་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། དང་པོ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་སྤྱི་ཡོངས་ལ་ཕེབས་དུས་གོང་བུ་ནང་ཆོས་ལམ་སང་གསུངས་ཡོད་མ་རེད་བ། དང་པོ་ག་རེ་གསུངས་རེད། ཨོ། ང་ཚོ་འཛམ་གླིང་ནང་ལ་ཕེབས་དུས་གོང་བུ་ཨ་རི་ལུང་པ་ཡུ་རོབ་ཁག་ཕེབས་དུས་གོང་བུ་མི་ཚང་མ་བདེ་སྐྱིད་ཨ་ནི་ཅིག་ཧེ་པི་ལབ་དགོས་རེད་བ། བདེ་སྐྱིད་སྒྲུབ་པའི་གི་འདོད་པ་ཡོད་རེད། སྡུག་བསྔལ་གྱི་ལམ་ནས་ཐར་བའི་འདོད་པ་ཡོད་རེད། དེ་སོང་ཙང་བདེ་སྐྱིད་སྒྲུབ་པའི་ལ་ཨ་ནི་བྱང་ཆུབ་སེམས་དགོས་རེད། མི་མི་ལ་འབྲེལ་བ་བྱེད་ཡ་མི་གཅིག་ལ་རོགས་པ་བྱེད་ཡ་རེད་བ། ཨ་ནི་དེ་བྱེད་པ་ཡིན་ན་ཨ་ནི་སོ་སོ་ཡིན་ན་ཡང་སེམས་པ་སྐྱིད་པོ་ཡོང་གི་རེད་ཟེར་བ། ད་དེ་འདྲ་དེ་འདྲའི་བཀའ་མོལ་གནང་གནང་བྱེད་དུས་གོང་བུ་ཨ་ནི་འཛམ་གླིང་སྤྱི་ཡོངས་ནས་མི་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་དཔེ་མཉེས་པོ་གནང་རེད་བ། ཨ་ནི་འདི་གི་རྗེས་ལ་ཨ་ནི་མི་མང་རྣམ་པ་ཨིན་ཇི་རྣམ་པ་ཚོ་ཨོ་ད་ནང་ཆོས་འདི་ག་འདྲ་རེད། བོད་ནང་ལོགས་ལ་ཨ་ནི་ད་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ག་རེ་ག་རེ་འཕྲད་ཡོད་ལབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཅིག་ག་ལབ་དགོས་རེད། ད་ཅིག་བཀའ་འདྲི་ཞུས་ཡོད་རེད་བ། དྲི་བ་དྲིས་ལན་དྲིས་ཡོད་དེ་འདྲ་ཅིག་ཚུར་སླེབས་རེད་བ། དེ་ནང་བཞིན་གྱི་ང་ཚོ་ལོ་གཞོན་པ་འདི་ཚོ་ཧ་ད་ཅིག་ག་ལབ་དགོས་རེད། ཨོ། ད་དང་པོ་ནས་ཡོང་ན་དཀོན་མཆོག་གསུམ་ད། ཨོ་ནང་ཆོས་ཀྱི་ཐོག་ནས་ཡོང་བ་ན་ད་ཁྱོད་རང་ནང་པ་བྱེད་དགོས་རེད། ཁྱོད་རང་སྟོང་པ་ཉིད་སྦྱང་དགོས་རེད། ཁྱོད་རང་བདེན་པ་བཞི་སྦྱང་དགོས། བདེན་པ་བཞི་སྦྱང་དགོས་རེད། བདེན་པ་གཉིས་སྦྱང་དགོས་རེད། དེ་ཚོ་མ་སྦྱང་བ་ན་ཁྱོད་རང་ནང་པ་མ་རེད་ལབ་པ་ཡིན་ན་ཨ་ནི། ལོ་གཞོན་པ་གཉིས་ལ་སོང་མགོ་ན་ཡིན་པ་རེད། ཨོ་ད་འདི་དཀའ་ལས་ཁག་པོ་འདུག་ང་འདི་ཡོང་ས་མ་རེད་ཕར་བྲོས་འགྲོ་གི་རེད་བ། འདི་ནང་བཞིན་རེད་བསམ་གི་འདུག་རེད་བ། ང་ཚོ་མོ་ཊ་འདྲ་བོ་སྦྱང་ཡ་ཡིན་ན་རེད། ང་ཚོ་སྦག་སྦག་བཏང་ཡ་ཡིན་ན་རེད་རེད་བ། དང་པོ་བསླབ་དུས་གོང་བུ་ཁོ་ག་ལེ་ག་ལེ་ག་ལེ་ཁོ་བསླབ་དགོས་རེད་བ། དང་པོ་མོ་ཊ་སྦྱང་དུས་གོང་བུ་ཅིག་སི་ཊི་རིང་ཝིལ་དེ་ག་འདྲས་འཇུ་དགོས་རེད། གེ་སི་དེ་ག་ལེ་ག་ལེ་མནན་དགོས་རེད་བསླབ་དགོས་རེད་བ། དང་པོ་ནས་མོ་ཊ་སྦྱང་དུས་ཁོ་རང་གཅིག་པུ་བཏང་ཞིང་ཁོ་མོ་ཊ་གབ་དུས་ཀྱང་ནི་ཁོ་ལག་པ་རྐང་པ་ཆག་གི་རེད་བ། མཇུག་མ་ནི་ཁོ་མོ་ཊ་བཏང་གི་མེད་ལབ་ཀྱི་རེད་བ། སྦག་སྦག་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་གཅིག་རྒྱབ་ལོགས་དེ་ནས་འཇུ་རོགས་བྱེད་འགྲོ་དགོས་རེད་བ། དང་པོ་ནས་ཁོ་སྦག་སྦག་སྤྲད་ཁོ་སྒེར་དེ་འདྲས་གནང་རོགས། ཁྱོད་རང་གཅིག་པུ་ཡིན་སྦག་སྦག་བརྡབ་བྱེད་ཁོ་ལག་པ་རྐང་པ་ཆག་མཇུག་མ་ནི་ང་སྦག་སྦག་བཏང་གི་མེད་ལབ་ཀྱི་རེད་བ། འདི་ནང་བཞིན་རེད་བསམ་གྱི་འདུག་གལ་སྲིད་ང་ཚོ་ལོ་གཞོན་པ་འདི་ཚོ་ཆབ་སྲིད་ལ་དོ་སྣང་བྱེད་ཡ་རེད་བ། དོ་སྣང་མང་བ་བྱེད་སྤྱིར་བཏང་གི་གལ་ཆེན་པོ་རེད་བ། ང་ཚོ་བོད་པ་ཡིན་པ་ཚོ་ང་ཚོ་དོ་སྣང་བྱེད་དགོས་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གཉིས་པ་དེ་ལ་ང་ཚོ་བོད་པ་ལོ་གཞོན་པ་ཚོ་ད་སྤྱི་ཚོགས་ནང་ལ་མང་པོ་ཡོང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ང་ཚོ་ལོ་རྒན་པ་རྣམ་པ་འབྲིང་བ་རྣམ་པ་ད་ལོ་གཞོན་པ་རྣམ་པ་སུ་ཡིན་ནའི་རེད། ང་ཚོ་ཆབ་སྲིད་ཀྱི་བཀའ་མོལ་གནང་དུས་གོང་བུ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་རེད་བ། ཡུ་ཊུབ་དྲ་རྒྱ་ནང་ལོགས་ཡིན་ནའི་རེད། ཨ་ནི་དམིགས་བསལ་གྱི་ད་ཅིག་ལོ་གསར་སླེབས་འགྲོ་ཡོད་རེད་ཧ་ད་རེད་བ། ཨ་ནི་ཅིག་སྤྱི་ཚོགས་འཛོམས་འཛོམས་ལ་རེད་བ། ཅིག་དགོན་པ་ལ་ཡིན་ནའི་རེད། ཅིག་སྤྱི་ཁང་ལ་ཡིན་ནའི་རེད། ཅིག་བཀའ་མོལ་གནང་དུས་ལྷན་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་ཡས་རེད་བ། ཨ་ནི་ཅིག་རྩ་ལ་ཁོར་ཡུག་ནང་ལ་སུ་སུ་འདུག་ལོ་གཞོན་པ་འདུག་པས་ལོ་གཞོན་པ་མི་འདུག་པས་རེད་བ། ཨ་ནི་དེ་འདྲས་ཅིག་བཀའ་མོལ་གནང་བ་ཡིན་ན་སྔར་དུ་ཞུ་བ་ནང་བཞིན་རེད། གལ་ཆེན་པོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་ཐུགས་ལ་ག་ཚོད་ཕན་གྱི་རེད། ག་ཚོད་གནོད་ཀྱི་རེད་བ། འདི་ཅིག་དགོངས་པ་བཞེས་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་དེ་རིང་གི་ད་བརྙན་ཐུང་འདི་ད་ག་རང་ཡིན་རེད་བ། ཨ་ནི་དེ་རིང་སྤྱི་ཟླ་འདི་གཟའ་ཉི་མ་སྤྱི་ཟླ་2་པའི་ཏ་རིག་1་ཨ་ནི་འོས་ཤོག་བླུག་ཡས་ཆ་དེ་ཤག་ལྷན་རྒྱས་རྣམ་པ་ཚོ་འོས་ཤོག་བླུག་པ་ཨ་ནི་ཞིག་གང་མང་མང་ཅིག་ཕེབས་རོགས་གནང་ཟེར་ཞུ་ཡས་ཡིན་རེད་བ། སྤྱི་ཟླ་4་པའི་ཏ་རིག་26་ལ་འོས་ཤོག་གི་ད་མཐའ་མ་འདི་ཆ་དེ་ཤག་རེད་བ། ད་ལྟ་སྤྱི་ཟླ་2་པའི་ཏ་རིག་1་གཟའ་ཉི་མ་དེ་ལ་པི་རི་ལི་མི་ནེ་རི་ཆ་དེ་ཤག་རེད་བ། ད་དེ་དབྱིན་ཇིའི་ཚིག་གི་དེ་ལབ་ཐུབ་མི་འདུག་ཡིན་ནའི་འོས་ཤོག་བླུག་ཡས་ཀྱི་རིམ་པ་འགོ་ཁྲིད་སྐས་འཛེག་དང་པོ་དེ་ཆགས་བསྡད་ཤག་རེད་བ། འོ་འདི་ཅིག་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ལོ་གཞོན་པ་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡས་ཤིག་འདུག་རེད་བ། ཡིན་གཅིག་མིན་གཅིག་ཆབ་སྲིད་སྐོར་ལ་དོ་སྣང་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཆབ་སྲིད་སྐོར་ལ་མི་གཅིག་གིས་ད་ཅིག་ཁོ་སྡུག་ཅག་རེད་ཤག་ཁོ་ཡག་པོ་མི་འདུག་ཆོལ་ཁ་ཆོས་ལུགས་བཀའ་མོལ་གནང་བ་ཡིན་ན། ཨ་ནི་འདི་ལ་ཉན་དགོས་མ་རེད་རེད་བ། འདི་གི་ཚབ་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཀའ་སློབ་ག་རེ་གནང་གི་འདུག་རེད་བ། སྲིད་སྐྱོང་སུ་ལངས་པ་ཡིན་ན་ཡང་འདི་གི་བཀའ་མོལ་ག་རེ་གནང་གི་འདུག་སྤྱི་འཐུས་སུ་ཕེབས་པ་ཡིན་ན་འདི་གི་བཀའ་མོལ་ག་རེ་གནང་གི་འདུག་དེ་ཚོ་ཉན་དཔེ་གལ་ཆེན་པོ་རེད། འདི་ཉན་པ་ཡིན་ན་ག་རེ་ཁེ་བཟང་ཡོད་རེད་ཞུ་བ་ཡིན་ན། སོ་སོ་ལ་སློབ་སྦྱོང་རག་གི་རེད། བོད་ནང་ལོགས་གནས་སྟངས་ག་རེ་ཆགས་ཆགས་ངས་སྔོན་ལ་ཞུས་པ་ནང་བཞིན་རེད། བོད་ནང་ལོགས་གནས་སྟངས་ག་རེ་ཆགས་ཤིང་དེ་ནས་སོ་སོ་གི་བསམ་བློ་དང་སོ་སོ་གི་ཅིག་ང་བོད་པ་ཅིག་རེད་ཤག་ལབ་ནས་སོ་སོ་གི་ཅིག་ངོ་བོ་ནས་རེད་བ། ཨའི་ཌེན་ཊི་ཊི་དེ་ཅིག་ལྟ་བ་མཁྲེགས་རུ་འགྲོ་གི་རེད་བ། འདི་མཁྲེགས་རུ་འགྲོ་བ་ན་ཨ་ནི་སོ་སོ་གི་ག་ལ་བར་ད་ཅིག་སྤུ་གུ་ལ་ཡིན་ན་ཡང་དེ་ཚོ་ཨ་ནི་བོད་སྐད་རྒྱབ་ཡ་དང་ཅིག་བོད་ཡིག་སློབ་གྲྭ་བཏང་ཡ་དང་ཅིག་ཨ་རི་ལུང་པ་ལ་ཡོད་དེ་རེད་བ། འདི་ཡ་ཅིག་སེམས་ཤུགས་དང་རེ་བ་ཡོད་རེད་བ། ཧོབ་ཨ་ནི་ཅིག་མོ་ཊི་ཝེ་ཤན་འདི་མང་རུ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་རེད་བ། ང་རང་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད་རེད་བ། སྲིད་སྐྱོང་གི་བཀའ་སློབ་ཉན་གྱི་ཡོད། བཀའ་སློབ་ཉན་ཙང་ད་ངས་གོང་དུ་བཀའ་མོལ་གནང་བ་ནང་བཞིན་རེད། བོད་ནང་ལོགས་གནས་སྟངས་ག་རེ་ཆགས་ཡོད་མེད། རྒྱ་མི་གཞུང་གིས་བོད་ཀྱི་ལུང་པ་འཕྲོག་ཡ་རྒྱུ་བ་རྒྱུ་མཚན་རེད་བ། ཨ་ནི་ཅིག་ཁོར་ཡུག་དང་འབྲེལ་བ་ཡོད་པ་དང་བོད་ནང་ལོགས་ཆུ་དང་འབྲེལ་བ་ཡོད་པ་དང་བོད་ནང་ལོགས་མི་ནེ་རལ་ཟེར་བ་ད་ལྟ་རྡོ་གི་ཐོག་ནས་ཨ་ནི་དེ་གི་ད་ལི་ཐི་ཡམ་བེ་ཊི་རི་བཟོ་གི་ཡོད་པ་དང་། ཨ་ནི་ཁོར་ཡུག་གི་ཐོག་ནས་འཛམ་གླིང་ལ་ག་འདྲས་བོད་ནང་ལོགས་ལ་ད་ཅིག་ཌི་ཕོ་རེ་སི་ཊེ་ཤན་ལ་ར་ཤིང་ནགས་མང་པོ་གཏུབ་བྱས་ཁོར་ཡུག་འདི་སྐམ་འགྲོ་བ་ཡིན་ན་འཛམ་གླིང་སྤྱི་ཡོངས་ལ་ག་འདྲས་གནོད་ཀྱི་ཡོད་མེད། འགྱུར་བ་ག་འདྲས་འགྲོ་གི་ཡོད་མེད། འདི་ཚང་མ་འབྲེལ་བ་ཡོད་པ་འདི་ང་རང་གི་སྲིད་སྐྱོང་གི་བཀའ་སློབ་ཉན་བྱས་སྤྱི་འཐུས་རྣམ་པ་ཚོའི་བཀའ་སློབ་ཉན་བྱས་འདི་ཚོ་ཚང་མ་ཤེས་ཡ་ཞེ་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན་རོ། ཆབ་སྲིད་ཚང་མ་སྡུག་ཅག་ཡོད་མ་རེད། ཆབ་སྲིད་ནང་ལོགས་ད་སྡུག་ཅག་ལབ་ན་མ་འགྲིག་ཆབ་སྲིད་ནང་ལོགས་ད་འདྲ་མི་འདྲ་ཡོད་རེད་བ། ང་འགྲོ་གྱིན་སྔར་དུ་ཞུས་པ་ནང་བཞིན་རེད། གཅིག་གིས་གཅིག་ལ་ཆོལ་ཁ་ཆོས་ལུགས་གཅིག་གིས་གཅིག་ལ་ཁ་བཏང་འདི་ཚོ་བཅས་ཉན་གྱི་མེད་རེད་བ། ང་རང་ཉན་གཙོ་བོ་འདི་སྲིད་སྐྱོང་ལགས་ཀྱིས་བཀའ་སློབ་ག་རེ་གསུང་གི་འདུག་རེད་བ། འདི་ནང་ལ་སྤྱི་འཐུས་ལགས་ཀྱིས་བཀའ་སློབ་ག་རེ་གསུང་གི་འདུག་མི་མང་ལ་བཀའ་སློབ་གནང་རྒྱུ་ཅིག་རེད་བ། པབ་ལིག་ལ་བཀའ་སློབ་གནང་རྒྱུ་རང་ཉན་གྱི་ཡོད། པབ་ལིག་ལ་བཀའ་སློབ་གནང་རྒྱུ་ཅིག་ཉན་པ་ཡིན་ན་ཨ་ནི་དཔེ་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། ལགས་སོ། ལྷན་རྒྱས་རྣམ་པ་ཚོ་འདི་རང་ཞུ་ཡས་ཡིན། ཨ་ནི་མཐའ་མ་འདི་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་རེ་བ་དང་སྨོན་ལམ་ཡོད་ཟེར་ནས་ཞུ་ཡས་ཡིན། ཨ་རི་ལུང་པ་ལ་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་དམིགས་བསལ་གྱི་ཕྲུ་གུ་ཡོད་ཕ་མ་རྣམ་པ་ཚོ་ཕྲུ་གུ་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་བོད་རིགས་སྤུན་ཟླ་གཞན་པ་རྣམ་པ་ཚོ་སུ་ཡིན་ན་ཡང་རེད། བོད་པའི་རྩ་དོན་དོན་དག་སྐོར་ལ་ལམ་སྟོན་དང་ཅིག་དཀའ་ལས་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། ལྷན་རྒྱས་རྣམ་པ་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ཅིག་ཡག་པོ་ར་ཞིག་མཐོང་བྱས་སོ་སོའི་སེམས་པ་ནང་ལ་ཅིག་བློ་ནང་ཏག་ཏག་ཅིག་བསྡད་ཀྱི་ཡོད་ན། ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གནང་། ཨ་ནི་ཤེར་བྱེད་པ་ན་ཡང་ལོ་གཞོན་པ་གཞན་པ་དེ་ཚོ་ཡིན་ནའི་ཨོ་ད་དངོས་གནས་སུ་དེ་རིང་ནས་ཅིག་ང་ཆབ་སྲིད་ལ་དོ་སྣང་བྱེད་ཀྱི་དེ་གལ་ཆེན་པོ་རེད་ཤག་ལབ་ཅིག་བསམ་བློ་གསར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ཡང་མི་མང་རྣམ་པ་ཚོ་ལོ་རྒན་པ་དང་ལོ་འབྲིང་ང་འགྲོ་ཅིག་ཡིན་པ་ཡིན་ནའི་ཨོ་ད་ང་ཆབ་སྲིད་ནང་དུ་བཀའ་མོལ་གནང་དུས་ང་གཟབ་གཟབ་བྱེད་ཀྱི་རྩ་ལ་མི་སུ་འདུག་ང་ལྟ་གི་ང་ལོ་གཞོན་པ་ཡིན་ན་ང་ག་རེ་ག་རེ་བཀའ་མོལ་གནང་དགོས་འདུག་གལ་སྲིད་ངས་བཀའ་མོལ་དེ་འདྲ་ཞིག་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ལ་ག་འདྲ་ཞིག་བསྡད་ཀྱི་ཡོད་ན་མེད་ན་ཅིག་བསམ་བློ་ཅིག་གསར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ད་གལ་སྲིད་ངས་དེ་རིང་བཀའ་མོལ་གནང་རྒྱུ་ཅིག་ཡང་ལྷན་རྒྱས་རྣམ་པ་ཚོ་བློ་ལ་ཏག་ཏག་ཅིག་མ་བསྡད་པ་ཡིན་ན་ངའི་སྐད་ཆ་འདི་ཚོ་མཐོ་དམན་འགྲོ་ཤོར་བ་ཡིན་ན་དགོངས་ཚུལ་རང་ཞུ་གི་ཡོད་རེད་བ། ཨ་ནི་ངས་ཀྱི་བཀའ་མོལ་གནང་རྒྱུ་ཚོ་འདུག་བཞག་བཞག་ན་འགྲིག་གི་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཚེ་རིང་།